མཛད་རིམ་12པ། རིགས་ཀུན་ཁྱབ་བདག་འཁོར་ལོ་མགོན་པོ་བྱམས་མགོན་རྡོ་རྗེ་འཆང་མཆོག་གི་ཞལ་སྔ་ནས་བཀའ་སློབ་སྙིང་བསྡུས་ཤིག་བཀའ་དྲིན་སྩལ་རྒྱུ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། ད་རེས་དུས་ཕུན་སུམ་ཚོགས་པ་འདི་འདྲའི་ཅིག་གི་སྐབས་ལ་ནས་ཁྱེད་རྣམ་པས་ཀྱིས་ང་ལ་བསླབ་སྟོན་ཅིག་བསམ་འཆར་ཅིག་ཤོད་གསུང་གི་ཡོད་རེད། དེ་ནི་དེ་མདོར་བསྡུས་ཅིག་ཤོད་གསུང་གི་ཡོད་རེད། མདོར་བསྡུས་བཤད་ཤེས་ཡག་ཁོ་རང་ཡོད་མ་རེད། ག་རེ་རེད་ཟེར་ན། ད་རེས་ཀྱི་དུས་ཚོད་འདི་གལ་ཆེ་དྲགས། རྩ་བ་ཆེ་དྲགས་ནས་འགྲེལ་བཤད་ཏོག་ཙམ་ཅིག་མ་བརྒྱབ་ན་དེ་ནི་རུང་གི་མ་རེད། དེ་བྱས་ནས་ངས་འགྲེལ་བཤད་ཕྲན་བུ་ཅིག་བརྒྱབ། མདོར་བསྡུས་རང་ཡོང་ས་མ་རེད། ད་དེ་རིང་གི་དུས་འདི་ལ་ཁྱད་པར་དུ་འཕགས་པའི་གི་རྟེན་འབྲེལ་ཅིག་འགྲིག་ཡོད་རེད། ག་རེ་འགྲིག་པ་རེད་ཟེར་ན། འབོ་དཀར་བཤད་གྲྭ་དབུ་ཚུགས་ནས་ལོ་25གི་དུས་ཆེན་རེད། དེ་ནས་ད་ལོའི་གི་ལོ་འདི་ན་ལས་དེ་ནས་འཛམ་བུ་གླིང་གི་བླ་མ་བོད་ཁ་བ་གངས་ཅན་པ་ཡོངས་ཀྱི་ཚེ་འདི་དང་ཕྱི་མའི་གི་སྐྱབས་གནས་དབུ་ཁྲིད་བླ་ན་མེད་པ། དེའི་ཚད་ཀྱི་མ་རེད། འཛམ་བུ་གླིང་གི་འགྲོ་བ་མི་དུང་ཕྱུར་80ལྷག་ཙམ་ཅིག་ཡོད་པ་ཚང་མའི་གི་བླ་མ་རེད། འཛམ་བུ་གླིང་ལ་ཡོད་པའི་གི་ཆོས་ལུགས་མི་འདྲ་བ། མི་རིགས་མི་འདྲ་བ། ལྟ་བ་དང་སྤྱོད་པ་མི་འདྲ་བ། བསམ་གྱིས་མི་ཁྱབ་པ་རེད། དེ་ཐམས་ཅད་ཀྱི་བསླུ་བ་མེད་པའི་གི་དད་པ་ཡིད་ཆེས་ཞུ་སའི་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གོང་ས་ལྷ་མིའི་རྣམ་འདྲེན། མཚན་དོན་གྱི་སླད་དུ་མཚན་ནས་སྨོས་པ་ཡིན་ན། དེ་ནས་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་ཆེན་པོ་མཆོག་རྒྱལ་བ་སྐུ་ཕྲེང་14པ་ཁོང་རེད། ཁོང་དགུང་ལོ་90ལ་ཕེབས་པའི་གི་དུས་ཆེན་རེད། ལོ་འདི། ལོ་འདི་གང་པོ། འདི་བྱམས་པ་དང་སྙིང་རྗེ་གི་དུས་ཆེན་རེད། བྱམས་པ་དང་སྙིང་རྗེའི་དུས་ཆེན་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་བོད་གངས་ཅན་ལྗོངས་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ། ད་དེ་སྔོན་ནས་རེད། ད་མེས་དབོན་རྣམ་གསུམ་ནས་མར་དབུ་བཙུགས་པ་ཡིན་ན། མེས་དབོན་རྣམ་གསུམ་ཐམས་ཅད་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། དེ་ནས་གོང་ས་ལྷ་མིའི་རྣམ་འདྲེན་སྐུ་ཕྲེང་དང་པོ་ནས་ད་ལྟ་བར་དུ་ལ་སྐུ་ཕྲེང་14ཐམས་ཅད་དེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་རེད། འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་བའི་གི་ཞིང་དེ་སྤྱིར་བཏང་གི་ང་རང་ཚོ་གི་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་དེ་ཆ་ཚང་རེད་ལ། དེའི་ནང་ནས་ཀྱང་ང་རང་ཚོའི་གི་གླིང་བཞི་པའི་འཇིག་རྟེན་གྱི་ཁམས་འདི་རེད་ལ། དེའི་ནང་ནས་ཀྱང་དེ་ནས་བོད་གངས་ཅན་ལྗོངས་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་ཐུགས་ཀྱིས་རྗེས་སུ་བཟུང་བའི་གི་ཞིང་རེད། དེ་ཡིན་པ་དེ་དེ་ནས་བཀའ་མདོ་སྔགས་མང་པོའི་གི་ནང་ནས་གསལ་བསྡད་པ། ད་འདི་ན་ལས་དེ་རིང་མཁན་པོ་དེ་ནང་བཞིན་གྱི་དེ་ནས་གསང་སྔགས་ཀྱི་སྔགས་རམས་པ་མང་པོ་ཕེབས་སོང་བ། ཁྱེད་རྣམ་པ་ཚང་མས་ཀྱི་ཨ་ནི་ཡི་གེ་ཨ་ལས་གསལ་ཙམ་ཅིག་བྱས་ནས་དགོངས་ཀྱི་ཡོད་རེད། དེ་རེད། ངས་དེ་ལ་འགྲེལ་བཤད་ཞུ་དགོས་ཡ་མི་འདུག་དེ་ཡིན་དུས་དེ་ནས་འཕགས་པ་སྤྱན་རས་གཟིགས་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་90་གི་བར་དུ་ལ་ག་རེ་གནང་ཡོད་རེད་ཟེར་ན། དགུང་ལོ་90་གི་བར་དུ་ལ་སྐུ་འཁྲུངས་ནས་བཟུང་སྟེ། ད་ལྟ་གི་བར་དུ་ལ་དེ་ནས་ཉིན་མཚན་ཁོར་མོ་ཡུག་ལ་སེམས་ཅན་གྱི་དོན་གནང་ཡོད་རེད། ཐུགས་བྱམས་པ་དང་སྙིང་རྗེ་གི་སྒོ་ནས་སེམས་ཅན་གྱི་དོན་གནང་ཡོད་རེད། ལས་ལ་རེ་བ་མེད་པའི་གི་སྒོ་ནས་སེམས་ཅན་གྱི་དོན་གནང་ཡོད་རེད། དོན་ག་འདྲས་སེ་གནང་ཡོད་པ་ང་ཚོ་ཚང་མས་ཤེས་ཀྱི་རེད་པ། དེ་རེད། དེ་ལ་འགྲེལ་བཤད་ཐོས་པ་རྒྱབ་དགོས་ཡ་མི་འདུག་བ། ང་ཚོ་ཙམ་གྱིས་མ་ཟད་འཛམ་བུ་གླིང་གིས་ཤེས་ཀྱི་ཡོད་རེད། ཆོས་ལ་དད་པ་མེད་མཁན་གྱི་མི་ཚོ་གིས་ཤེས་ཀྱི་ཡོད་རེད། ཆོས་པ་ཚོས་དེ་ཤེས་དང་ཤེས། དེ་འདྲ་ཡིན་དུས་དེ་ནི་ད་ཁོང་དགུང་ལོ་90་ལ་ཕེབས་པ་རེད་ད་ལོ། དེ་གི་མཛད་དོན་ཐུན་མོང་མ་ཡིན་པ་དེ་ནི་ད་བོད་མིའི་སྒྲིག་འཛུགས་ནས་གནང་ཡོད་རེད། དེ་ཙམ་གྱིས་ཚད་ཀྱི་མ་རེད། འཛམ་བུ་གླིང་གི་སྐྱེ་འགྲོ་ཐམས་ཅད་ཀྱིས་དེ་ནི་གུས་བརྩི་ཞུས་ནས་བརྩི་སྲུང་ཞུ་གི་ཡོད་རེད། ད་ང་ཚོས་ཀྱི་ད་ལྟའི་གི་སྐབས་སུ་ལ་ཁོང་གི་འཁྲུངས་སྐར་ལ་བརྩི་སྲུང་ཞུ་བའི་སྐབས་སུ་ལ་གནད་ལ་སྨིན་པ་ཅིག་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་དེ་ནས་འབོ་དཀར་མཁན་རིན་པོ་ཆེ་གིས་གསུངས་སོང་བ། འབོ་དཀར་མཆོག་སྤྲུལ་རིན་པོ་ཆེ་གིས་ཨིན་ཇི་གི་སྐད་ཐོག་ནས་གསུངས་སོང་བ། རྒྱལ་བ་ཐམས་ཅད་མཁྱེན་པའི་གི་ཐུགས་བསྐྱེད། བཀའ་ཆོས་སྙིང་དོན་བཞི། ཁོང་གི་བཀའ་ཆོས་ངོ་མ་དེ་ད་སངས་རྒྱས་ཀྱི་གསུང་རེད། དེ་ཡིན་དུས་སྐབས་སུ་ལ་རྒྱ་ཆེ་བ་ནམ་མཁའ་ལྟ་བུ་རེད། གཏིང་ཟབ་པ་རྒྱ་མཚོ་ལྟ་བུ་རེད། གྲངས་ཀ་རྒྱབ་ཡོང་ཡ་ཡོད་མ་རེད། ཡིན་ན་ཡང་ཁོ་རང་རང་གི་ཞལ་དྲོན་མོ་ནས་མར་མདོ་བསྡུས་ནས། ང་ཚོའི་བཟོ་འདྲ་པོ། དེང་སང་གི་འཛམ་བུ་གླིང་གི་མི། དུས་ཚོད་ཤིན་ཏུ་ནས་ཀྱང་ཕངས་པ། དུས་ཚོད་དེ་ཡོད་རེད། བསྐལ་པ་ཆགས་པ་ནས་བཟུང་སྟེ་ད་ལྟ་བར་དུ་ལ། དེ་ནི་འདས་མ་འོངས་ད་ལྟ་དུས་གསུམ་ཡོད་ཡོད་པ་རེད། ཡིན་ན་ཡང་ད་དེང་སང་དུས་སྙིགས་མའི་སྐབས་སུ་ལ། དེ་ནི་ཡར་རྒྱས་ཆེ་རུ་ཆེ་རུ་འགྲོ་དུས་བྲེལ་བ་ཚ་རུ་ཚ་རུ་འགྲོ། རེད་པ། སྔོན་མ་ང་ཚོས་ཀྱི་ས་ཆ་གཅིག་ནས་ས་ཆ་གཅིག་ལ་ལན་གཅིག་བསྐུར་དགོས་ཀྱི་ཡོད་ན། མི་གཅིག་ཕར་བཏང་ཚུར་ཡོང་དགོས་ཀྱི་རེད། ཡི་གེ་གཅིག་བསྐུར་བ་ཡིན་ན་ཡང་མི་གཅིག་གིས་ཁུར་ནས་འགྲོ་དགོས་ཀྱི་རེད། རྒྱ་མཚོ་གི་ཕ་ཕྱོགས་ལ་བཏང་བ་ཡིན་ན་གྲུ་གཟིངས་ནང་ནས་ཁུར་ནས་འགྲོ་དགོས་ཀྱི་རེད། གྲུ་གཟིངས་རྩ་ལ་མ་སླེབས་བར་དུ་ལ་མི་གོམ་པ་བརྒྱབ་ནས་འགྲོ་དགོས་ཀྱི་རེད། ད་དེ་རིང་སང་ཉིན་ཨ་ནི་འདི་ནས་ཕར་འཛམ་བུ་གླིང་ས་ཆ་ག་འདྲ་ཅིག་ལ་ཡིན་ན་ཡང་སྐད་ཆ་བཤད་ནས་མི་ཁ་མང་པོ་དེ་ཚོ་ཕར་སྐད་ཆ་བཤད་མ་ཚར་གོང་ནས་ཚུར་ལན་རྒྱབ་ཡ་འགོ་བཙུགས་ཚར་ཡ་དེ་འདྲ་རེད། ཡི་གེ་ཅིག་བྲིས་པ་ཡིན་ན་ཡང་། འདི་ནས་ཕར་ལ་ཡི་གེ་བྲིས་མ་ཚར་གོང་ནས་ཕར་ཕྱོགས་ནས་བྲིས་པའི་གི་ཡི་གེ་ལ་ལན་བརྒྱབ་བཟོ་བཅོས་བརྒྱབ་ཚར་བའི་གི་དུས་ཚོད་རེད། དེ་འདྲའི་གི་དེ་ནས་དུས་ཚོད་འགྱུར་བ་ཆེན་པོ་ཕྱིན་ཡོད་རེད། སྔོན་མ་ཟླ་བ་མང་པོ་འགོར་ཡ་དེ་ད་ལྟ་སྐད་ཅིག་སྐད་ཅིག་ལ་བྱེད་ཐུབ་ཀྱི་ཡོད་རེད། དངོས་གནས་བྱས་ན་ད་ང་ཚོ་ལ་དུས་ཚོད་ཞེ་པོ་ཅིག་ཡོད་དགོས་འདུག་བ། དུས་ཚོད་ཐོས་པ་ཞེ་པོ་ཅིག་མི་འདུག་བ། དེ་སྤྱིར་བཏང་གི་སངས་རྒྱས་ཀྱི་གསུང་ནང་ལ། དེ་ནི་ཆོས་ཐམས་ཅད་འཁྲུལ་པ་ཡིན། མི་རྟག་པ་ཡིན། ཟག་བཅས་ཐམས་ཅད་སྡུག་བསྔལ་བའོ། གསུངས་ཡོད་རེད། དེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ནས་མ། དེ་ནི་མི་རྟག་16་གི་སྒོ་ནས་གསུངས་ནས་དེ་འདྲ་ཟེར་ནས་བཀྲལ་ནས་གསུངས་ཡོད་རེད། དེ་མངོན་སུམ་ཚད་མ་ལ་ད་གྲུབ་བསྡད་ཡོད་རེད། ད་འདི་འདྲའི་གི་དུས་ཚོད་ལ་སླེབས་དུས་ཨ་ནི་ང་ཚོ་ལ་དུས་ཚོད་ མེད་པའི་བཟོ་འདྲ་པོ་ཅིག་ད་ཁ་གིས་བཤད་ཤེས་ཀྱི་རེད་མ་གཏོགས་སེམས་ཀྱིས་བསམ་ཤེས་ཀྱི་མ་རེད། དུས་ཚོད་མེད་པ་ག་པར་ཡོང་གི་རེད། དུས་ཡོད་རེད་པ། དུས་མེད་པ་ཆགས་ཚར་ན་ཨ་ནི་ད་དཔལ་དུས་ཀྱི་འཁོར་ལོའི་གི་གོ་འཕང་ཐོབ་ནས་སངས་རྒྱས་ཚར་བ་ཡིན་གྱི་རེད་པ། འོ་དེ་ལྟ་བུ་རེད་ཡོད་མ་རེད་པ་ང་ཚོ་ལ། དེ་འདྲ་ཡིན་དུས་དེ་ནི་འདི་འདྲའི་སྐབས་ལ་དུས་ཚོད་མེད་པ་ལ་བརྟེན་ནས་དེ་ནི་ད་ཁོང་གི་དགོངས་པ་ཐམས་ཅད་བཞི་གི་ནང་ལ་ཚུར་བསྡུས་ནས་གསུངས་པ་རེད། རྒྱ་མཚོ་ལྟ་བུ་གཏིང་ཟབ་པ། ནམ་མཁའ་ལྟ་བུ་རྒྱ་ཆེ་བ་དེ་བཞི་ཐམ་པའི་གི་ནང་ནས་ཚུར་བསྡུས་ནས་གསུངས་པ་རེད། ང་ཚོ་ལག་པ་གཅིག་ལ་མཛུབ་གུ་ལྔ་འདུག་བ། འོ། དེ་ནི་འདི་ལྔ་བེད་སྤྱོད་གཏང་དགོས་ཀྱི་མི་འདུག་བ། མཛུབ་གུ་བཞི་གི་ནང་ལ་བརྩི་ཆོག་གི་འདུག་བ། ཁོང་གིས་ཐུགས་བརྩེ་བ་ཆེན་པོས་གི་དེ་འདྲས་བྱས་ནས་མར་བསྡུས་ནས་གསུངས་ཡོད་རེད། ད་ཁོང་རྣམ་པས་གི་གསུངས་ཚར་སོང་། དེ་ལ་ང་འགྲེལ་བཤད་རྒྱབ་ཡ་མེད། ཡིན་ན་ཡང་ད་འདི་རྒྱ་གྲགས་བོད་གྲགས་རེད། འཛམ་བུ་གླིང་ལ་ཁྱབ་ཚར་བ་རེད། ཚང་མས་ཧ་གོ་གི་རེད། དེ་འདྲ་ཟེར་ནས་གསུངས་ཡོད་དུས་ད་དེའི་གི་དགོངས་པ་དེ་ཚོ་དེ་ནི་སོ་སོའི་གི་དངོས་ཤུགས་བརྒྱུད་གསུམ་ནས་ལག་ལེན་བསྟར་དགོས་པ་རེད། སྒྲུབ་དགོས་པ་རེད། ཁ་ཞེ་གཉིས་མེད་ངོ་ལྐོག་མེད་པ་བྱས་ནས་སྒྲུབ་དགོས་ཀྱི་ཡོད་རེད། དེ་བསྒྲུབ་ན་དེ་ནི་ཁོང་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་རེད་པ། ཁོང་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་བྱོན་པ་རེད་པ། དེ་ཡིན་དུས་ཁོང་སྐུ་ཚེ་ཞབས་པད་བརྟན་ཡ་ཡིན་ད་ཡིན། དེ་གོར་མ་ཆག་པ་རེད། ཐེ་ཚོམ་མེད་པ་རེད། དེ་ནི་དེ་ཙམ་གྱིས་ཚད་ཀྱི་མ་རེད། ཁོང་གི་ཞལ་དྲོན་མོ་གི་ནང་ལ་དགུང་ལོ་130་ལྷག་ཙམ་ཞིག 130་སྐོར་ཅིག་བཞུགས་ཀྱི་ཡིན་ཟེར་ནས་ཞལ་གྱིས་བཞེས་ཡོད་རེད། དེ་ལན་གཅིག་མ་རེད། ལན་མང་པོ་ལ་དེ་ནི་ཞལ་གྱིས་བཞེས་ཡོད་རེད། དེ་ཚང་མས་ཀྱི་དེ་ནི་རྒྱ་གོ་སྟོང་གསལ་རེད། དེ་འདྲ་ཡིན་དུས་དེ་ནི་ད་དེ་ལྟ་བུ་བཞུགས་ཀྱི་རེད་པ། ད་དེ་མ་བཞུགས་པ་ཡིན་ན་ད་ང་ཚོས་མ་བྱུང་བ་རེད། ཁོང་གི་མཛད་པ་འཕྲིན་ལས་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་མཛད་པ་འཕྲིན་ལས་དེ་ང་ཚོས་སྒྲུབ་མ་ཐུབ་པ་རེད། ཨོ། ད་ང་ཚོས་འཛམ་བུ་གླིང་ཞི་བདེ་ཟེར་ནས་ང་ཚོས་སྨོན་ལམ་རྒྱབ་དགོས་རེད་པ། ཨོ། དེ་ཚོ་འདྲ་པོ་ཅིག་ཡིན་ན་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་བྱམས་པ་དང་སྙིང་རྗེ། འཇམ་པའི་དབྱངས་ཀྱི་ཤེས་རབ་དང་ཡེ་ཤེས། གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་མཐུ་སྟོབས་ནུས་པ་རྫུ་འཕྲུལ་དེ་ཐམས་ཅད་གཅིག་ཏུ་བསྡམས་ན་འཛམ་བུ་གླིང་ཞི་བདེ་མ་ཆགས་པའི་ཐབས་ཡོད་མ་རེད། ཆགས་ཀྱི་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་སྒྲིབ་པས་སྒྲིབ་མ་མྱོང་པ། དེ་ནས་ཡེ་གདོད་མ་ནས་སྒྲིབ་པས་སྒྲིབ་མ་མྱོང་པ་བཞུགས་བསྡད་ཡོད་རེད་པ། འོ་དེ་མངོན་དུ་གྱུར་པ་ལ་བྱམས་པ་དང་སྙིང་རྗེ་གི་རྩ་བ། ཤེས་རབ་དང་ཡེ་ཤེས་ཀྱི་རྩལ། དེ་ནི་དེ་ལ་བརྟེན་ནས་དེ་ནི་རྫུ་འཕྲུལ་དང་མཐུ་སྟོབས་ནུས་པ་གུ་རུ་རིན་པོ་ཆེ་ལྟ་བུ་ཞིག་དེ་ནི་འགྲུབ་ནས། ད་དེ་ལ་བརྟེན་ནས་རང་སྡུག་བསྔལ་གྱི་གཡུལ་ལས་རྒྱལ། བདུད་བཞི་ཡི་གཡུལ་ལས་རྒྱལ། དེ་ནང་བཞིན་སེམས་ཅན་ཐམས་ཅད་དེ་ལྟ་བུ་སྨིན་པ་དང་གྲོལ་བའི་གི་གོ་འཕང་ལ་བཀོད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་དེ་ནི་ང་རང་ཚོ་ཚང་མས་ཀྱི་བསམ་བློ་དེ་འདྲ་ཅིག་བཏང་ནས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ། སྐུ་ཕྲེང་14་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་ཆེན་པོ་མཆོག་གིས་དེ་ནི་གོ་སྟོན་གྱི་སྲུང་བརྩི་ཞུ་དགོས་རེད་ད། འོ་དེ་བྱེད་དུས་ཨ་ནི་དོན་དག་དེ་དེ་རེད། མཁྱེན་སོང་ང་། དགོངས་སོང་ང་། འོ་དེ་རེད། ད་དོན་དང་པོ་དེ་མདོར་བསྡུས་ཀྱི་དེ་ཞུས་པ་ཡིན། ད་དོན་གཉིས་པ་དེ་དེ་རིང་འབོ་དཀར་བཤད་གྲྭ་དབུ་ཚུགས་ནས་ལོ་25་གི་དེ་ནས་སྲུང་བརྩི་དང་། དེ་དང་མཉམ་དུ་ལ་འབོ་དཀར་བཤད་གྲྭ་ནས་ཐོན་པའི་གི་སློབ་ཐོན་པ་རྣམ་པ་ཚོ་དང་མཁན་པོ་རེད་པ། དེ་རྣམས་དང་དེའི་གི་ཐོག་ལ་གསང་སྔགས་ཀྱི་སྐོར་ལ་སློབ་སྦྱོང་གནང་། སློབ་སྦྱོང་གནང་བ་ཙམ་གྱིས་མ་ཚད་ནས་ཨ་ནི་ཆོ་ག་ཕྱག་ལེན་སློབ་སྦྱོང་གནང་། སྒྲུབ་ཆེན་དང་བཅས་པ་སློབ་སྦྱོང་གནང་། དེ་ཙམ་དུ་མ་ཚད་ནས་དེ་ནས་རྒྱུད་ཀྱི་ཉམས་ལེན་གནང་ནས་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་གནང་ནས་རིམ་པ་གཉིས་ཀྱི་ཉམས་ལེན་གནང་ནས་བསྙེན་པ་བཅས་ནས་ ཨོ་དེ་ནས་མཐའ་ལས་སྦྱིན་སྲེག་དང་བཅས་པ་རྣམས་གྲུབ་པའི་གི་ད་གང་ཟག་དེ་ཐམས་ཅད་ལ་དེ་ནི་སྔགས་རམས་པ་ཟེར་ནས་དེ་རིང་ཕུལ་གནང་སོང་ཨ། ཁྱེད་རྣམ་པས་ཀྱི་གོ་སྒྲིག་གནང་འདུག་ཨ། ངས་ཀྱི་འདི་ན་མར་ཤོག་གུ་ཅིག་ཕུལ་བ་ཡིན་པ། དེ་དོན་དག་ངོ་མ་དེ་དེ་ལྟ་བུ་ཞིག་གྲུབ་ཡོད་པའི་གི་རྟགས་བསྟན་གྱི་ཡོད་རེད། ཨོ་དེ་གི་དེ་ནས་ཆེ་བརྗོད་ཞུ་གི་ཡོད་རེད། དེ་ཡིན་དུས་ད་ཁོང་རྣམ་པ་ཚང་མ་དེ་དེ་ནས་སངས་རྒྱས་ཀྱི་བསྟན་པ་འཛིན་པའི་གི་སྐྱེས་བུ་རེད་པ། སངས་རྒྱས་ཀྱི་བསྟན་པ་ག་འདྲ་ཟེར་ནས་འཛིན་དགོས་ཀྱི་ཡོད་རེད་ཟེར་ན། སྟོན་པའི་བསྟན་པ་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པར་བྱེད་པ་ཁོ་ནའོ་གསུངས་འདུག་བ། ཁོ་ན་ཟེར་ནས་གསུངས་འདུག་བ། འོ་དེ་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། དེ་ནས་སངས་རྒྱས་ཀྱི་བསྟན་པ་དེ་ཐོས་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ། མཁས་བཙུན་བཟང་གསུམ་ལྡན་པའི་གི་སྒོ་ནས་བསྟན་པ་སྐྱོང་དགོས་ཀྱི་ཡོད་རེད། དེ་ལ་དམ་པའི་ཚུལ་དགོས་གསུང་བ་རེད་པ། རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། རང་གཞན་གཉིས་ཀ་གི་དོན་དུ་ལ་མཁས་བཙུན་བཟང་གསུམ་ཟེར། དེ་རེད། དེ་ལྟ་བུའི་གི་དམ་པའི་ཆོས་ཡོན་ཏན་དགུ་དང་ལྡན་པ་ཞིག་བྱུང་བ་ཡིན་ན། སངས་རྒྱས་ཀྱི་བསྟན་པ་འཛིན་པའི་གི་སྐྱེས་བུ་ཟེར་ནས་ད་དེ་ནས་ཡང་འགོ་ཚུགས་ཀྱི་ཡོད། ད་ལྟ་ང་རང་ཚོས་དེ་ནས་ད་དགོན་པ་འདི་ལྟ་བུ་ཞིག་བཤད་གྲྭ་འདི་ལྟ་བུ་ཞིག་ལ་ཆ་བཞག་པ་ཡིན་ན། འདི་དེ་ནས་འབུར་དཀར་དགོན་པ་རེད། ཡིན་ན་ཡང་འབུར་དཀར་དགོན་པའི་གི་ཕུག་དེ་དེ་ནས་འབོ་དཀར་རེད། དེ་ནི་འདི་ན་ལ་འབོ་དཀར་བཤད་གྲྭ་གསུངས་འདུག་ག་མ་གཏོགས་འབུར་དཀར་བཤད་གྲྭ་གསུངས་མི་འདུག་ག་དེའི་རྒྱུ་མཚན་དེ་ང་རང་གི་ད་ང་རང་གི་བསམ་མནོ་གི་ད་དེ་སུ་གི་མིང་འབོ་དཀར་ཟེར་མཁན་དེ་སུ་གིས་བཏགས་གནང་བ་རེད་ཟེར་ན། དེ་ནི་ང་རང་ཚོ་ཚང་མའི་གི་ཞལ་འཚོ་བ། ད་ལྟ་འབུར་དཀར་མཆོག་སྤྲུལ་རིན་པོ་ཆེ་གི་སྐུ་གོང་མ། འབོ་དཀར་རིན་པོ་ཆེ་མང་ཆེ་བ་གིས་མཇལ་ཡོད་རེད་པ། འོ་ཁོང་གིས་བཏགས་གནང་བ་རེད། ཁོང་གིས་འབོ་དཀར་ཟེར་བཏགས་གནང་བ་རེད། ད་དེ་ལོ་རྒྱུས་ཅིག་ངས་མ་བཤད་ན་འགྲིག་མ་སོང་ཨ། འགྲིག་སོང་ཨེ། རེད་པ། དེ་ཡིན་དུས་བསྡུས་པ་ཅིག་བྱེད་ཡ་མི་འདུག་ཨ། བསྡུས་པ་ཨེ་ཐུབ་མི་ཐུབ་ལྟ་གི་ཡིན་ད། དུས་ཚོད་ཟིན་དགོས་ད་སྟངས་འཛིན་བྱེད་དགོས་རེད་རེད་པ། ངས་ད་ཅི་གོང་ལ་ཞུས་པ་ཡིན་ད་དུས་ཚོད་ཡོད་མ་རེད། དེང་སང་ང་ཚོ་ཚང་མ་ལ་དུས་ཚོད་ཡོད་མ་རེད། ང་ཚོ་ཚང་མ་བྲེལ་བ་ཐེབས་ས་རེད། དུས་མི་རྟག་པ་རེད་བ། དུས་སྟོང་པ་ཉིད་རེད་བ། ཨོ་དེ་འགྲུབ་བྱས་ནས་ད་དུས་མེད་པ་དེ་ཨ་ནི་ཧ་གོ་བ་རེད། གང་ལྟར་ཡང་ད་ང་ཚོ་ལ་དུས་ཚོད་ཡོད་མ་རེད། དེ་ལ་བརྟེན་ནས་མདོར་བསྡུས་ཅིག་ཞུས་པ་ཡིན་ན། དེ་ནས་འབུར་དཀར་མཆོག་སྤྲུལ་རིན་པོ་ཆེ་གི་གོང་མ། འབོ་དཀར་རིན་པོ་ཆེ་ང་ཚོ་ཚང་མའི་གི་ཞལ་འཚོ་བཞིན་པ། དེ་ནས་ཞི་བར་གཤེགས་པ། ཁོང་གི་གོང་མ་དེ་ག་ནས་ཕེབས་པ་རེད་ཟེར་ན། མི་ཉག་གོང་དཀར་ནས་ཕེབས་པ་རེད། མི་ཉག་འབོ་གོང་དཀར་དགོན་པ་ཟེར། ད་ལྟ་འབོ་གོང་དཀར་དགོན་པའི་གི་བསྟན་པའི་བདག་པོ་གོང་དཀར་རིན་པོ་ཆེ་འདི་ན་བཞུགས་འདུག་ཨ། གོང་དཀར་མ་ཧཱ་པཎྜི་ཏ་གི་དེ་ནས་ཆོས་ཀྱི་སྤྲུལ་པའི་སྐུ་རེད། དེ་ནས་ད་དེ་ནས་འབོ་གོང་དཀར་རིན་པོ་ཆེ་གི་གདན་ས་ནས་དེ་ནས་འབོ་དཀར་རིན་པོ་ཆེ་གི་ནས་ཁོང་གི་གོང་མ་གི་གོང་མ་དེ་ཡར་ཕེབས་ནས་ཨ་ནི་རྒྱལ་བའི་དབང་པོ་དཔལ་ཀརྨ་པ་སྐུ་ཕྲེང་15པ་ཁ་སར་རྡོ་རྗེ་གི་སྐུ་མདུན་ལ་ཕེབས་པ་རེད། དེ་ནས་ཁོང་གི་སྐུ་མདུན་ལ་དེ་ནས་ད་ལུས་ངག་ཡིད་གསུམ་ཕུལ་ནས་དེ་ནས་རྗེས་སུ་འཛིན་པར་ཞུས་ནས་དེ་ནས་བླ་མའི་གི་རྗེས་སུ་བཟུང་ནས་སློབ་མ་མཚན་ཉིད་དང་ལྡན་པ། དེ་ལ་དེ་ནས་དབང་ལུང་མན་ངག་ཁྲིད་ཚང་མ་བཀའ་དྲིན་བསྐྱངས་ནས་དེ་ནས་སྒྲུབ་ཁང་ལ་བཞུགས། སྒྲུབ་ཁང་ལ་བཞུགས་ནས་དེ་ནས་གསང་སྔགས་ཀྱི་རྡོ་རྗེ་འཛིན་པའི་གི་བླ་མ་ཆགས་པ་རེད། དེ་ཆགས་ནས་དེ་ནས་ཁོང་ལ་ལུང་བསྟན་གནང་བ་རེད། ད་ཁྱེད་རང་འདི་ནས་ཕར་ལ་ཕེབས། ཐག་མི་རིང་བའི་ས་ཆ་ཅིག་ན་ད་ལྟ་དེ་ནས་སྟོད་མངའ་རིས་སྐོར་གསུམ་གྱི་ནང་ལ་རེད། དེ་གི་ས་ཆ་ལ་དེ་འབུར་དཀར་པོ་ཅིག་ཡོད་རེད། དེང་འབུར་དཀར་པོ། ད་དེང་སང་ང་ཚོ་བོད་པ་ཚོ་བོད་སྐད་ཏོག་ཙམ་ཁག་པོ་ཡོད་རེད་ད། དེང་འབུར་ཟེར་དུས་ག་རེ་ཟེར་གི་རེད་ཧ་གོ་གི་རེད་པ། Hill, hill, small hill. Okay, small mound, small hill. དེ་ནས། ས་དཀར་པོ་གི་དེ་ནས་དེང་འབུར་ཅིག་ཡོད་རེད། དེ་ན་ལ་ཁྱེད་རང་གིས་ངེད་ཀྱི་ཆམ་པ་འཁྱེར་ནས་སླེབས་ཡོད་མ་རེད་ད། ཁྱེད་རང་ཚོ་སེམས་ཁྲལ་མ་བྱེད། ཆམ་པ་འཁྱེར་ནས་སླེབས་ཡོད་མ་རེད། འདི་dry cough རེད། ང་འདི་ཡོད་རེད། སྔན་མ་ནས་ཡོད་རེད། དེ་ན་ལས་དགོན་པ་བཞེངས་ཟེར་ནས་གསུངས་པ་རེད། དེ་ནས་ཡུལ་གྱི་མི་ཐམས་ཅད་ཀྱིས་དད་པ་ཆེན་པོ་བྱས། དེ་ནས་འབུར་དཀར་དགོན་པ་ཟེར་མཁན་དེ་ནས་བཞེངས་པ་རེད། ད་ཚང་མ་གིས་འབུར་དཀར་ཟེར་ཡ་དེ་ག་རེ་ཡིན་པ། ལོ་རྒྱུས་ག་ནས་བྱུང་བ་ཧ་གོ་སོང་ཨ། འོ་དེ་རེད། དེ་ནས་ཁོང་འབོ་གངས་དཀར་ནས་མི་ཉག་གངས་དཀར་ནས་ཡར་ཕེབས་པ་ལ་བརྟེན་ནས་དེ་ནས་ཁོང་གིས་དེ་ནས་བཤད་གྲྭ་འདི་ལ་འབོ་དཀར་དེ་ནས་བཤད་གྲྭ་ཟེར་ནས་མཚན་གསོལ་གནང་འདུག་བ། དེ་ནས་དེ་ལ་ཡང་འབོ་དཀར་བཤད་གྲྭ་འོད་འབར་འཆི་མེད་གླིང་ཟེར་ནས་གསུངས་འདུག་བ། དེ་རེད། ད་ས་འདི་འདྲ་པོ། དེ་ནས་ལག་མཐིལ་ལྟར་མཉམ་ཟེར་ནས་ད་ལག་མཐིལ་ལྟར་མཉམ་པའི་གི་ས། དེ་ནས་ད་དེ་ལ་དེ་ནས་ད་རྩི་ཤིང་ནགས་ཚལ་ཤིན་ཏུ་ནས་ཀྱང་མཛེས་པ། ཆུ་ཆེན་དང་ཆུ་ཕྲན་གྱི་མཐའ་བསྐོར་བསྡད་པ། ད་འདི་གི་ནང་ལ་དེ་ནས་འཛམ་བུ་གླིང་ལ་ཤིན་ཏུ་དཀོན་པའི་གི་སེམས་ཅན་མང་པོ་ཡོད་པ། དེ་ནང་ལ་ཡང་ད་ལྷ་ས་གི་ཕྱོགས་ལ་ཡིན་ན་གླང་ཆེན་ལག་ཞུ་གི་རེད། གླང་ཆེན་ལག་འོ་དེ་ནས་གླང་པོ་ཆེ་ཡོད་ས། མཐོན་པོ་སྤུན་བཞི་གི་ནང་གི་གླང་པོ་ཆེ་རྩ་ཆེན་པོ་རེད་བ། འོ་ཁོ་རང་ཡོད་སའི་གི་དེ་ནས་ས་ཆ་རང་བཞིན་གྱིས་ཡོད་པའི་གི་ས་ཆ་འདི་འདྲ་བོ་གཅིག་ལ། དེ་ནས་ཁོ་རང་ད་ལས་དང་སྨོན་ལམ་ལ་བརྟེན་ནས་གྲུབ་ཡོང་པ་རེད། ད་དབྱར་ཁ་ཚད་པ་ཆེན་པོ་ཡོད་ས་རེད། ང་ཧ་གོ་གི་འདུག་ངས་སྐད་ཆ་དྲིས་པ་ཡིན། ཚད་པ་ཆེན་པོ་ཡོད་རེད་གསུང་གི་འདུག་ཡིན་ན་ཡང་ཚད་པ་ཆེན་པོ་ཡོད་ན་ཧ་ལས་རྒྱུ་གང་ཡོད་མ་རེད། ཡུལ་འདི་གི་མི་ཐམས་ཅད་ཆགས་ཡོད་རེད། ང་ཚོ་ཡང་ཚད་པ་ནང་ལ་ག་རེ་རེད་འགྲོ་གི་མ་རེད། ཆུ་འབོལ་པོ་འདུག་ཨ། ཨ་ནི་ཚད་པའི་གི་གཉེན་པོ་ཆུ་རེད། ཨ་ནི་རླུང་ཡག་པོ་འདུག་ཨ། དེ་ནི་རླུང་རེད། དེ་ནི་གློག་ཡག་པོ་འདུག་ཨ། ད་དེ་ཚོ་དེང་སང་གི་མཐུན་རྐྱེན་རེད། དེ་འདྲ་ཡིན་དུས་དེ་ནི་ས་དབེན་པོ་དེ་གལ་ཆེ་ཤོས་རེད། ས་དབེན་པོ་དེ། དེ་ནས་གྲོང་པའི་གི་དཀྱིལ་ལ་དེ་ནས་ཁང་པ་ཅིག་བརྒྱབ། དེ་ལ་རྩི་སེར་པོ་ཅིག་བཏང་། དེ་ལ་དགོན་པ་ཟེར་ལབ་ན་འགྲིག་དང་འགྲིག་གི་རེད་པ། ཡིན་ན་ཡང་དེ་ནས་དགོན་པ་ཟེར་ཡ་དེ་དགོན་པ་ཟེར་དུས་དབེན་པ་ཟེར་གི་རེད་པ། དགོན་པ་རེད་པ། དགོན་པ་རེད་པ། འོ་དེ་གི་དོན་དག་དེ་བརྒྱ་ཆ་100་ཐམ་པ་ཅིག་ཚང་ཐུབ་ཀྱི་ཡོད་མ་རེད་པ། དབེན་པ་ཅིག་དགོས་ཀྱི་ཡོད་རེད། ད་འདི་དབེན་པ་རེད། འདི་བཤད་གྲྭ་རེད། ཡིན་ན་ཡང་འདི་དབེན་པ་རེད། དེ་ནས་སློབ་སྦྱོང་གནང་མཁན། བཀའ་ཁྲིད་གནང་མཁན་ཚོ་ལ་ཡིན་ན་ཡང་ལས་སླ་ཡོད། ག་རེ་རེད་ཟེར་ན། འདི་ན་ལ་དེ་ནས་ཐོས་བསམ་གྱི་བར་ཆད་ཆེ་ཤོས་དེ་རྣམ་གཡེང་རེད་པ། རྣམ་གཡེང་བྱེད་ས་མི་འདུག་ག་དེ་ཡིན་དུས་སྤྱིར་བཏང་གི་ང་རང་ཚོ་སོ་སོ་ཚོགས་མ་བསགས་ནས་རྣམ་གཡེང་བྱས་བསྡད་ན་ད་ཁོ་རང་འཛམ་བུ་གླིང་གི་ནང་ནས་ས་སྟོང་པ་ཅིག་བྱེ་ཐང་ཅིག་གི་སྦུག་ལ་བསྡད་བསྡད་ན་ཡང་འདྲ་མི་འདྲ་དྲན་ཤོར་གི་རེད་པ། ཡིན་ན་ཡང་ད་རང་བཞིན་གྱི་ཁོ་རང་རྣམ་གཡེང་བྱེད་པའི་གི་རྐྱེན། དེ་འདྲའི་བར་ཆད་བྱེད་པའི་གི་རྐྱེན་མེད་པའི་གི་ས་དབེན་པོ། དངོས་གནས་ཀྱི་ཐོས་བསམ་བྱེད་སའི་གི་ས་འདི་འདྲ་བ་འདུག་དེ་ནས་འདི་ན་ལ་ད་བླ་མའི་གི་ཐུགས་དགོངས་བཞེས། དེ་ནས་འཆར་གཞི་བཞག་དེ་ནས་བསོད་ནམས་ཅན་གྱི་སྦྱིན་པའི་བདག་པོ་རེད་པ། ཨ་ནི་དེ་ནས་ད་བསོད་ནམས་མེད་པ་ཡིན་ན་དཔལ་འབྱོར་ཡོད་པས་གང་ཕན་གྱི་མ་རེད། ཕྱུག་པོ་སེར་སྣས་བཅིངས་པ་འདྲ་ཟེར་ནས་དེ་གང་ཕན་ཐོགས་ཀྱི་མ་རེད། ཚེ་ཕྱི་མ་ལ་ད་གང་ཕན་ཐོགས། ཚེ་འདི་ན་ལ་ཡང་ཕན་ཐོགས་ཀྱི་མ་རེད། དེ་འདྲས་རེད། ཡིན་ན་ཡང་ད་དེ་འདྲས་རེད་མ་སོང་པ། དངོས་གནས་ཀྱི་བསོད་ནམས་ཡོད་པ། དེ་ནས་བསྟན་པ་གི་དོན་དག་ཆོས། དེ་ནས་གཙུག་ལག་ཁང་བཞེངས་པའི་ཆེད་དུ། སྐུ་གསུང་ཐུགས་རྟེན་བཞེངས་པའི་ཆེད་དུ། དགེ་འདུན་ལ་བསྙེན་བཀུར་ཞུ་བའི་ཆེད་དུ། དེ་ནས་དེ་ལྟ་བུ་གི་གཏོང་ཕོད་ཡོད་པའི་གི་བསོད་ནམས་ཅན་གྱི་འབྱོར་ལྡན་ཚོ་གིས་དེ་ནས་ཞབས་ཕྱི་ཞུས་ཡོད་རེད། སུས་ཞབས་ཕྱི་ཞུས་ཡོད། སུས་ཞབས་ཕྱི་ཞུས་མེད་ངས་ཤེས་ཀྱི་མེད་ད། ཡིན་ན་ཡང་ཐག་ཆོད་རེད། དེ་ཐག་ཆོད་པ་རེད། ག་རེ་རེད་ཟེར་ན་ང་ཚོ་ཚོང་པ་ནི་མ་རེད། རེད་པ། ཨ་ནི་ང་ཚོའི་དཔལ་འབྱོར་ག་ནས་འཁྱེར་ཡོང་། དེ་གཏོང་ཕོད་ཅན་གྱི་དད་ལྡན་གྱི་སློབ་མ་ཚོས་ཀྱིས་ཞབས་ཕྱི་ཞུས་པ་རེད། དེ་ཆུ་ནས་ཞེ་དྲག་ཡག་པོ་བྱུང་བཞག་དེ་ཚོ་དེ་ནས་འཐུས་ཤོར་མ་ཕྱིན། དེ་ཚོ་འཕྲོ་བརླག་མ་འགྲོ། དངོས་གནས་ཀྱི་ཡག་པོ་བཞེངས་གནང་བཞག་ད་དེ་ནས་དེ་གི་ཐོག་ལ་ད་སློབ་སྦྱོང་བྱས་ནས། སློབ་སྦྱོང་བྱས་ནས་ད་ད་རེས་འདི་ན་ལ་དེ་ནས་མཁན་པོ་ཐོན་སོང་ཨ། འོ་དེ་ནང་བཞིན་གྱི་སྔགས་རམས་པ་ཐོན་སོང་ཨ། ད་མཁན་པོ་དེ་ཚོ་ལ་ལོ་ག་ཚོད་སློབ་སྦྱོང་བྱེད་དགོས་ཡོད་ང་ཧ་གོ་གི་རེད། དཔེ་ཁྲིད་བྱེད་པའི་སྐབས་སུ་ལ་ཕལ་ཆེར་ཁྱེད་རང་ཚོ་གི་དེ་ནས་སློབ་སྦྱོང་བྱེད་སྟངས་ལ་བལྟས་པ་ཡིན་ན་ལོ་20ལྷག་ཙམ་འགྲོ་གི་ཡོད་ས་རེད། མཁན་པོ་ཆགས་ཡག་ལ། སྤྱིར་བཏང་གི་བཤད་གྲྭ་འདི་གི་ཕུགས་དང་པོ་དེ་མ་གི་རྒྱ་གར་ལྷོ་ཕྱོགས་ལ་མོན་གྷོ་ལ་ཡོད་རེད། ང་རང་ཚོ་གི་མཚམས་མཚམས་ཚིག་ཟུར་བྱས་ན་མ་འོངས་སྐོར་སྐྱོད་ཡིན་ན་ཅི་ཟེར་གི་འདུག་ཨ། ཡིན་ནའང་མོན་གྷོ་ལ་ཡོད་རེད། རེད་པ། ཨོ་དེ་ནས་ང་མར་ཕྱིན་པ་ཡིན། དེ་དུས་བླ་མ་སྒྲུབ་བརྒྱུད་ཞུ་མཁན་ཅིག་ཡོད་རེད། དགུང་ལོ་ཆེན་པོ་ཅིག་ཁོ་རང་གིས་དེ་ནས་ཅིག་འབད་བརྩོན་བྱས་ནས་འདུག་དེ་དེ་ནས་འབུ་དཀར་རིན་པོ་ཆེ་ཁོང་གི་གོང་མ་དེ་གིས་བཀའ་གནང་བ་ཡིན་པ་རེད། ག་རེ་ཟེར་ན་དེ་དགོན་པ་གི་ཁོ་རང་ཕུགས་དེ་དེ་ནས་རེད་འདུག་ཨ། ཁོ་རང་འབུ་དཀར་གྱི་ཕྱོགས་ནས་རེད་འདུག་ཨ། དེ་བྱས་ནས་དེ་དུས་མ་གི་ལ་ཆུང་ཆུང་ཅིག་བཞེངས་འདུག་ང་རང་དེར་ཕྱིན་པ་ཡིན། དེ་ནས་ག་རེ་དྲག་དྲག་སྨོན་ལམ་བརྒྱབ་པ་ཡིན། ཁོ་རང་གིས་ག་རེ་གསུངས་པ་གང་ག་ངས་བྱས་པ་ཡིན། ཧུར་ཐག་འབད་ཐག་བྱས་པ་ཡིན། དེའི་སྐབས་ལ་དེ་གི་ཉེ་འཁོར་ལ་ཡོད་པའི་དེ་ནས་གདན་ས་ཆེན་པོ་རྣམ་པ་ཚོ་ཡང་མཇལ་སོང་། གསོལ་བ་བཏབ་པ་ཡིན། མཆོད་པ་ཕུལ་བ་ཡིན། སྨོན་ལམ་བརྒྱབ་པ་ཡིན། མཆོད་པ་ཕན་ཐོགས་ཡ་གང་ཕུལ་ཡ་ཡོད་མ་རེད། ཡིན་ན་ཡང་ད་ཁབ་ཏུ་སྐུད་པའི་འབྲེལ་བ་ཟེར་བ། ལོ་མང་པོ་གི་སྔོན་ལ་རེད། ལོ་མང་པོ་གི་སྔོན་ལ། ལོ་30 40ཙམ་གི་སྔོན་ལ་རེད། འོ་དེ་འདྲའི་གི་སྔོན་ལ་དེ་འདྲའི་ཕྱིན་པ་ཡིན། ཨ་ནི་དེ་ཨ་ནི་འདི་ད་འདི་ན་ལས་བཤད་གྲྭ་བཞེངས་ནས་ཁོ་རང་ཚོ་ཡར་ཡོང་། དེ་འདྲའི་བྱས་ནས་ད་ད་རེས་དེ་ནས་མཁན་པོ་ཐོན་རྒྱུ་དང་། དེ་ནས་སྔགས་རམས་པ་ཐོན་རྒྱུ་དེ་ཚོ་དེའི་གི་མུ་མཐུད་ནས་མཛད་པའི་གི་འབྲས་བུ་རེད་འདུག་བ། དེ་ཚོ་ཤིན་ཏུ་ནས་ཀྱང་ཡག་པོ་རེད། དངོས་གནས་ང་རང་ཞེ་དྲག་དགའ་པོ་བྱུང་། དེ་ནས་གོང་ས་སྐྱབས་མགོན་ཆེན་པོ་གི་གོ་སྟོན་དང་གཅིག་ཨ་ནི་འབུ་དཀར་བཤད་གྲྭ་འདི། འབུ་དཀར་བཤད་གྲྭ་འདི་བཞེངས་ནས་ལོ་25གི་དུས་སྟོན་དང་གཉིས། ཆོས་ཀྱི་དུས་སྟོན་རེད་པ། དེ་གི་ཐོག་ལ་མཁན་པོ་རྣམ་པ་ཚོ་ཐོན་པ་དང་གསུམ། དེ་གི་ཐོག་ལ་སྔགས་རམས་པ་ཐོན་པ་དེ་བཞི། ད་ཧ་ཅང་གི་ཡག་པོ་རེད། སྔགས་རམས་པ་ཐོན་དུས་དེ་ནས་འདི་ནས་ལས་ཁྱེད་རྣམ་པས་གནང་གི་ཡོད་རེད། ག་རེ་རེད་ཟེར་ན། སྔགས་ཀྱི་སྐོར་ལ་ནང་རྟགས་རྒྱུད་གསུམ་ཙམ་གྱིས་བསྟན་བཞག་པ་གིས་ཕན་གྱི་མ་རེད་པ། དེ་སོ་སོ་གིས་ཉམས་ལེན་བྱས་ནས། ང་རང་ཚོ་ལ་ཡི་དམ་མང་པོ་ཡོད་རེད་པ། ང་རང་ཚོ་ཞུ་དུས་ག་རེ་ཞུ་གི་ཡོད་རེད་ཟེར་ན། ད་འདི་དགོན་པ་འདི་ཀརྨ་བཀའ་བརྒྱུད་ཀམ་ཚང་བཀའ་བརྒྱུད་ཀྱི་དེ་ནས་དགོན་པ་གཅིག་རེད་པ། འབོ་དཀར་དགོན་པ་ཡང་ཀམ་ཚང་བཀའ་བརྒྱུད་ཀྱི་དགོན་པ་གཅིག་རེད། གདན་ས་རིས་མེད་ཀྱི་གདན་ས་ཆེན་པོ་ཐུབ་བསྟན་ཆོས་འཁོར་གླིང་ལ་དེ་ནས་དགོན་ལག་400ལྷག་ཙམ་ཅིག་ཡོད་པའི་གི་ནང་ནས། དེ་ནས་བཀའ་བརྒྱུད་ཀྱི་དགོན་པ་བཀའ་དགོན་180ཟེར་ནས་ཡོད་པའི་གི་ནང་ནས་ཀམ་ཚང་གི་དགོན་པ་100ཙམ་ཅིག་དགོན་ལག་ཡོད་རེད། དེ་ནང་ནས་གཅིག་རེད། འབོ་དཀར་དགོན་པ་དེ། དེ་ཡིན་དུས་ད་ཀམ་ཚང་བཀའ་བརྒྱུད་རེད། དེ་ནས་ད་དེའི་གི་དེ་ནས་ད་བཤད་གྲྭ་འདི་གི་ནང་ན་སློབ་སྦྱོང་གནང་ཡོང་པའི་སྐབས་སུ་ལ། དེ་ནས་ད་མངའ་བདག་མར་པ་ལོ་ཙཱ་བ་གིས་རྒྱ་གར་ནས་ཚུར་ལ་རྒྱ་གར་ལ་ཕེབས་ནས་ལོ་16ཟླ་བ་7ལ་བླ་མ་རྐྱང་རྐྱང་བསྟེན་ཉམས་ལེན་གནང་། བཞུགས་རྒྱུ་ད་ལོ་21ཙམ་ཅིག་བཞུགས་པ་རེད། ཚར་གསུམ་ཕེབས་པ་རེད། ཨ་ནི་ཁོང་གིས། གྲོལ་ལམ་ཕྱག་རྒྱ་ཆེན་པོ། ཐབས་ལམ་དེ་ནི་ད་ཡི་དམ་གྱི་བསྐྱེད་རྫོགས་ཀྱི་ཉམས་ལེན་དེ་གི་སྙིང་པོ་ཆོས་དྲུག་དེ་འདྲ་ཞིག་ལ་གདན་འདྲེན་ཞུས་ཡོང་པའི་གི་ནང་ནས་ཡི་དམ་གང་རུང་ཅིག་དེ་ནས་ད་དགྱེས་པ་རྡོ་རྗེ་གསང་བ་འདུས་པ་ལ་སོགས་པ་ཡི་དམ་གང་རུང་ཅིག་གི་བསྙེན་པ་བཅས་གནང་། དེ་ནས་སྒྲུབ་པ་ཚོགས་གནང་། དེ་འདྲས་གནང་བ་རེད། དེ་ལྟར་འདི་ན་ལ་ད་ལྟ་བཅོམ་ལྡན་འདས་དེ་ནས་དུས་ཀྱི་འཁོར་ལོ་ཟེར་ནས་སངས་རྒྱས་ཀྱིས་གསུངས་པའི་གི་སྡེ་སྣོད་གསུམ་དང་རྒྱུད་སྡེ་དྲུག་གསུངས་པའི་གི་ནང་ནས་དེ་ནས་ད་རྒྱུད་སྡེ་ཐམས་ཅད་ཀྱི་ནང་ནས་བླ་ན་མེད་པ་གོང་ན་མེད་པ། རྒྱུད་སྡེ་དྲུག་ཞུ་བའི་སྐབས་སུ་ལ། དེ་ནས་དཔལ་རིགས་བཞི་གི་ཐེག་པ་ཞྭ་ཤོད་རྣལ་འབྱོར་གསུམ། དབང་ཕྱུག་ཐབས་ཀྱི་ཐེག་པ་དེ་ནས་བླ་མེད་ཕ་རྒྱུད་མ་རྒྱུད་གཉུག་མའི་རྒྱུད་གསུམ། དེ་འདྲའི་གསུངས་ཡོང་པའི་སྐབས་སུ་ལ་གཉུག་མའི་རྒྱུད་ཀྱི་དཀྱིལ་འཁོར་དེ་ནས་བསམ་གྱིས་མི་ཁྱབ་པ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་རུ་བ། དེ་ལྟ་བུའི་གི་ད་དཀྱིལ་འཁོར་གྱི་སྒོ་ནས། རྡུལ་ཚོན་གྱི་དཀྱིལ་འཁོར་གྱི་སྒོ་ནས་དེ་ནས་ཉམས་ལེན་གནང་ཡོད་ཀྱི་རེད། བསྐྱེད་རིམ་གནང་ཡོད་ཀྱི་རེད། རྫོགས་རིམ་གནང་ཡོད་ཀྱི་རེད། ཆོ་ག་གནང་ཡོད་ཀྱི་རེད། དེ་གི་མཐའ་ལ་མཎྜལ་དང་བཅས་པ་ཏན་ཏན་གནང་ཡོད་ཀྱི་རེད། དེ་གནང་ནས་དེ་ནས་ད་དེ་ཆ་ཚང་གཞན་གཅིག་གིས་བཤམས་བཀོད་བྱས། དེ་ནི་སོ་སོ་དེ་གི་ཚོགས་གྲལ་དུ་བསྡད་པ་ཙམ་མ་ཡིན་པ། རང་གིས་བཤམས་བཀོད་ཤེས་པ། ཆ་ཚང་བ་ཤེས་པ་ཅིག་དེ་འདྲ་བྱས་ན་དེ་ནི་སྔགས་རམས་པ་ངོ་མ་མིང་དང་དོན་མཚུངས་པ་དེ་ཆགས་ཀྱི་ཡོད་རེད་པ། དེ་འདྲའི་གནང་དུས་སྐབས་སུ་ལ་དེ་ནི་ཤིན་ཏུ་ནས་ཀྱང་དེ་ནི་འབུ་དཀར་སྐུ་གོང་མ་ཁོང་གི་སྐུ་གོང་མ་ནི་ཞི་བར་གཤེགས་ཚར་བ་རེད། ཁོང་ད་ལྟ་དགུང་ལོ་ཆུང་ཆུང་རེད། ཕྱག་དཔེ་གཟིགས་བཞིན་པ་རེད། དེ་ནི་ད་མཁན་པོ་ཁྱེད་རང་རང་གིས་དེ་ནས་འདི་རྩ་བ་ཟིན་ནས་ཨ་ནི་གཟིགས་ནས་ཁོང་ཚོ་གང་ག་ཡག་པོ་བྱུང་བ་རེད། དེ་ཡིན་དུས་སྐབས་སུ་ལ་ཚང་མ་ལ་ངས་སྙིང་ཐག་པ་ནས་རྗེས་སུ་ཡི་རང་གི་སྒོ་ནས་བསྔགས་བརྗོད་ཞུ་གི་ཡོད་ད། དེ་ཡིན་དུས་སྐབས་སུ་ལ་ད་ཁྱེད་རང་རྣམ་པ་མཁན་པོ་ཆགས་ཚར། སྔགས་རམས་པ་ཆགས་ཚར་དུས་ད་འགྲིག་སོང་བསམ་ནས་བཞུགས་ཀྱི་མ་རེད་པ། བཞུགས་རྒྱུ་ཡོད་མ་རེད་ད། ད་སངས་རྒྱས་ཀྱི་བསྟན་པ་སྐྱོང་དགོས་རེད། བསྟན་པ་གཟིགས་དགོས་རེད། ད་མང་པོ་ཅིག་གིས་ཟེར་གྱི་ཡོད་རེད། ད་དེང་སང་སངས་རྒྱས་ཀྱི་བསྟན་པ་ཉམས་བསྡད་ཡོད་རེད་ཟེར་གྱི་ཡོད་རེད། ངས་དེ་འདྲ་མཐོང་གི་ཡོད་མ་རེད། དེང་སང་སངས་རྒྱས་ཀྱི་བསྟན་པ་ཡང་དག་པ་དེ་དར་ཡོད་པའི་འགོ་ཚུགས་ཀྱི་འདུག་བསམ་གྱི་ཡོད་རེད། ག་རེ་རེད་ཟེར་ན། སྔོན་མ་ཡིན་ན་དགོན་པ་མང་པོ་ཡོད་རེད། གྲྭ་པ་ཁྲི་ཕྲག་དང་ཁྲི་ཕྲག་ཡོད་རེད། ཡིན་ན་ཡང་དེ་ནི་སྒྲུབ་པ་ཉམས་ལེན་གནང་མཁན་དེ་ཚོ་དེ་ནི་རི་ཁྲོད་དང་དབེན་པའི་གནས་ལ་ཡོད་པ་དེ་འདྲ་མ་གཏོགས། དེ་ནི་གྲྭ་པ་ཁྲི་ཕྲག་མང་པོ་གི་ནང་ལ་སྒྲུབ་པ་ཉམས་ལེན་གནང་མཁན་ཁྲི་ཕྲག་མང་པོ་ཡོད་མ་རེད་པ། ང་ཚོས་ཤེས་ཀྱི་རེད་པ། དེ་འདྲ་ཡིན་དུས་ད་དེ་རིང་སང་ཉིན་ལ་གྲྭ་པ་གྲངས་ཀ་ཏོག་ཙམ་ཉུང་བ་ཡིན་ན་ཡང་། དེ་ལ་དེ་ནི་རིག་གནས་ཀྱི་ཐོག་ལ་ཡིན་ན་ཡང་འདྲ། བཤད་པ་གི་ཐོག་ལ་ཡིན་ན་ཡང་འདྲ། སྒྲུབ་པ་གི་ཐོག་ལ་ཡིན་ན་ཡང་འདྲ། བཤད་སྒྲུབ་ཟུང་འབྲེལ་གྱི་ཉམས་ལེན་གྱི་ཐོག་ལ་ཡིན་ན་ཡང་འདྲ། གནང་མཁན་གྲངས་ཀ་ཅིག་བརྩིས་ནས་རེད་པ། པར་སེན་ཊེཇ་ཟེར་གྱི་རེད་པ། བརྒྱ་ཆ་ཅིག་བརྩིས་ཡོང་པ་ཡིན་ན་དེང་སང་ཞེ་དྲག་ཡག་རུ་ཕྱིན་ཡོད་རེད་པ། དེ་ཁྱེད་རང་ཚོ་གི་ཐུགས་ལ་བཞག་ཡང་དེང་སང་འགའ་ཤས་ཅིག་ད་དེ་ནས་དགོན་པ་ནང་ནས་ཡར་ཕེབས་དུས་སྐབས་སུ་ལ་སྒོ་ནས་ཡར་ལ་དེ་ནས་ཁ་བཏགས་ཅིག་བསྣམས་ནས་ཕེབས། མར་ཕེབས་དུས་སྐབས་སུ་ལ་སྒེའུ་ཁུང་ནང་ལ་མར་དང་པོ་རྡོག་སྒྲིལ་ཅིག་མར་གཡུག་ཨ་ནི་ཕེབས་འགྲོ་གི་དེ་འདྲ་འདུག་བ། འོ་དེ་འདྲ་རེ་རེ་གཉིས་རེ་ཡོད་རེད། མ་གཏོགས་མང་ཆེ་བ་དེ་འདྲ་མ་རེད། ཁྱེད་རྣམ་པ་འདི་ན་དགེ་འདུན་གྲངས་མང་པོ་འདུག་བ། དེ་ཚོ་གང་ག་ཡག་པོ་ཞེ་དྲག་འདུག་འོ་དེ་ཤིན་ཏུ་ནས་ཀྱང་སྐལ་པ་བཟང་པོ་རེད། སངས་རྒྱས་ཀྱི་བསྟན་པ་ཉམས་འགྲོ་གི་འདུག་མ་དགོངས། སངས་རྒྱས་ཀྱི་བསྟན་པ་ཡང་དག་པ་ད་ལྟ་འདུག་བརྒྱུད་པ་འདུག་མན་ངག་འདུག་དེ་ནས་བསླབ་མཁན་འདུག་སོ་སོས་ཉམས་སུ་ལེན་ཐུབ་ན། འོ་དེ་ནས་བླ་མ་དང་དགེ་བའི་བཤེས་གཉེན་གྱིས་ཤོར་གྱི་མི་འདུག་འཐུས་ཤོར་འགྲོ་གི་མི་འདུག་དེ་དགོངས་དགོས་རེད་ད། དེ་ནས་དེ་གི་ཐོག་ནས་སེམས་ཤུགས་བྱས་ནས་བླ་མ་རྣམ་པའི་སྐད་ཆ་ཧུར་ཐག་འབད་ཐག་གནང་བསྡད་ཡོད་རེད། ང་འདྲ་པོ་ཡིན་ན་ཡང་ད་ང་དེ་ནས་མིང་ཆེན་པོ་ཅིག་རེད་མ་གཏོགས་སོ་སོ་རང་རང་ལ་དེ་ཙམ་གྱི་དེ་ནས་ད་བསྟན་པའི་གི་བྱ་བ་རྒྱ་ཆེན་པོ་ཅིག་སེམས་ཀྱི་བསམ་པ་ཙམ་གྱིས་འགྲུབ་ཐུབ་ཀྱི་མི་འདུག་སྟེ། ཡིན་ན་ཡང་སྐེད་པ་བདེ་པོ་ཡོད་མ་རེད། དེ་ནང་བཞིན་གྱི་ད་དུས་ཚོད་ཡོད་མ་རེད། ལས་ཀ་མང་པོ་རེད། ད་གིན་ངས་གོང་དུ་ལབ་སོང་བ། དུས་ཚོད་ཡོད་མ་རེད་ཟེར་ནས་ལབ་དགོས་རེད་བ། དེ་དངོས་གནས་རེད། ལས་རྒྱུ་མང་དྲགས། རེད་བ། དེ་ནི་མི་གི་ལག་རྩལ་ཚང་མ་དེ་སོ་སོ་གི་བྱེད་དགོས་ན་ཤག་རེད་བ། མི་ངོ་སྲུང་ནི་དུས་ཚོད་གང་ག་དེ་འགྲོ། དེ་ནི་སོ་སོ་ཁ་འདོན་ཡག་པོ་ཅིག་འདོན་ཡག་གི་དུས་ཚོད་ཡང་རག་གི་ཡོད་མ་རེད། དེ་འདྲའི་རེད་བསྡད་ཀྱི་འདུག་སྟེ། ཡིན་ན་ཡང་ཆེད་མངགས་ཀྱིས་བཅར་བ་ཡིན་ད། རྒྱུ་མཚན་མང་པོ་ལ་བརྟེན་ནས་བཅར་བ་ཡིན། འོང་སོང་ཨ། དེ་རིང་འདི་ན་ལ་དེ་ནས་ཁྱེད་རྣམ་པའི་གི་མཉམ་པོ་ལ། དེ་ནི་ད་འདི་སྤྱིར་བཏང་གི་དེ་ནས་རིན་པོ་ཆེ་རྣམ་པ་ཚོ་གི་དབང་དུ་བྱས་པ་ཡིན་ན། ཀམ་ཚང་བཀའ་བརྒྱུད་ལ། དེ་ནས་ཟུར་མང་བཀའ་བརྒྱུད། གནས་མདོ་བཀའ་བརྒྱུད། རྒྱ་སྟོན་བཀའ་བརྒྱུད་ཟེར་ཡོད་པའི་གི་ནང་ནས་རྒྱ་སྟོན་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་རྒྱ་སྟོན་རིན་པོ་ཆེ་འདིར་ཕེབས་འདུག་དེ་ནས་གཞན་དག་ཀམ་ཚང་གི་རིན་པོ་ཆེ་རྐྱང་རྐྱང་རེད། ཚང་མ་རེད་པ། དེ་ནས་དེ་ནང་བཞིན་གྱི་བཀའ་བརྒྱུད་ཆེ་བརྒྱད་ཆུང་བརྒྱད་ཀྱི་ནང་ནས་དེ་ནས་ཡེར་པ་བཀའ་བརྒྱུད། ཆུང་བརྒྱད་ཀྱི་ནང་གི་ཡེར་པ་བཀའ་བརྒྱུད་གླིང་གེ་སར་རྒྱལ་པོའི་གི་དབུ་བླ་རེད་པ། དེ་ནས་ཀརྨ་སྤྲུལ་སྐུ་ཡང་འདི་ན་ལ་ཕེབས་འདུག་དེ་འདྲའི་ཐད་ནས་ད་རྟེན་འབྲེལ་རང་བཞིན་གྱི་འགྲིག་ནས་ཡག་པོ་ཞེ་དྲག་རེད་འདུག་ཨ་ནི་དེ་ག་ནང་བཞིན་གྱི་དེ་ནས་ད་དེ་ནས་བོད་མི་གི་སྒྲིག་འཛུགས་ཀྱི་དེ་ནས་ས་གནས་ཀྱི་དབུ་ཁྲིད་ཁོང་རྣམ་པ་རེད་འདུག་བ། དེ་ནང་བཞིན་གྱི་སྤྱི་འཐུས་ཀྱི་ནང་ནས་ཡང་ཕེབས་ཡོད་ས་རེད་བ། འོ་དེ་འདྲ་བྱེད་དུས་སྐབས་སུ་ལ་ད་དེ་ཚོ་གང་ག་འཛོམས་བསྡད་ཤག་མ་ཟད་གང་ག་འཛོམས་འདུག་ད་འདི་གི་ཐོག་ལ་ད་འདི་ཕྱི་ལོགས་ནས་ཡང་མང་པོ་ཕེབས་འདུག་འོ་དེ་ནས་འཛམ་གླིང་གི་ས་ཆ་མང་པོ་ནས་ཕེབས་འདུག་མི་དེ་ནང་བཞིན་ཧི་མ་ལ་ཡའི་ཁུལ་གང་ག་ནས་ཕེབས་འདུག་འདི་ཚོ་གང་ག་དེ་ད་རེས་ང་ཚོ་འདི་ན་ལ་ཚོམ་བུ་གཅིག་གི་ནང་ལ་འཛོམས་པ་དེ་ཧ་ཅང་གི་ཡག་པོ་རེད། དེ་ཁྱེད་རྣམ་པའི་གི་མཛད་པ་དེ་ཡག་པོ་འདུག་ད་རེས་ངོ་ན་ཡང་གོང་ནས་གོང་འཕེལ་འགྲོ་བའི་གི་སྨོན་ལམ་ཞུ་གི་ཡོད། ད་ཁྱེད་རྣམ་པ་ལ་ཐུན་མོང་མ་ཡིན་པ་གཅིག་ཡོད་རེད་ད། འགན་གཅིག་ཡོད་རེད་ད། ག་རེ་རེད་ཟེར་ན། དེ་ནས་ད་རྒྱལ་བ་བྱམས་པ་མགོན་པོ་ནས་བཟུང་སྟེ། གུ་རུ་རིན་པོ་ཆེ་ནས་བཟུང་སྟེ། རྒྱལ་སྲས་ཆོས་རྒྱལ་རབ་བརྟན་ཀུན་བཟང་འཕགས་ནས་བཟུང་སྟེ། རྗེ་བཙུན་ཏཱ་ར་ནཱ་ཐ་ནས་བཟུང་སྟེ། དེ་ནས་མངའ་བདག་མར་པ་ལོ་ཙཱ་ནས་བཟུང་སྟེ། སི་ཏུ་འགྲོ་མགོན་རིན་ཆེན་གྱི་བར་དུ་ལ་བརྒྱུད་པ་བར་མ་ཆད་པ་ཚང་མ་གི་འགན་དེ་ང་རང་ཚོ་ཚང་མ་ལ་ཡོད། དེ་ནས་ད་འདི་ཀམ་ཚང་གི་བརྒྱུད་པ་དེ་ག་ནས་བྱུང་བ་རེད་ཟེར་ན། དེ་ནས་མངའ་བདག་མར་པ་ལོ་ཙཱ་གི་ད་སྤྲུལ་སྐུ་ཞུ་དགོས་ན་ཡང་འདྲ། ད་ག་འདྲས་ཞུ་དགོས་ན་ཡང་དེ་ནས་སྡོམ་བརྩོན་རེད། དྭགས་པོ་ལྷ་རྗེ་གི་དེ་ནས་དབོན་རེད། དེ་ཁོང་རྣམ་པ་གཉིས་ཀྱི་དྲུང་ནས་དམ་པའི་སྐྱེས་བུ་ཆེན་པོ་གསུམ་གྱི། དམ་པའི་སྐྱེས་བུ་ཆེན་པོ་བཞི་གིས་དེ་ནས་མངའ་བདག་མར་པ་བཀའ་བརྒྱུད་ཀྱི་ཆོས་ཚང་མ་དེ་ཉམས་ལེན་གནང་བ་དང་། དེ་ལ་བརྟེན་ནས་དེ་ནས་བཀའ་བརྒྱུད་ཆེ་བཞི་ཟེར་མཁན་དེ་བྱུང་བ་རེད། བཀའ་བརྒྱུད་ཆེ་བཞི་གི་ནང་ནས་ཀརྨ་བཀའ་བརྒྱུད་དེ་རྒྱལ་དབང་ཀརྨ་པ། དེ་ནས་དང་པོ་དུས་གསུམ་མཁྱེན་པ་ནས་བྱུང་བ་རེད། དེ་ནས་དང་པོ་དུས་གསུམ་མཁྱེན་པའི་གི་སྐུ་བསྟོད་ཀྱི་ནང་ན་ག་འདྲས་བྲིས་ཡོད་རེད་ཟེར་ན། ཁྱེད་རང་ཚོ་རྟག་པར་འདོན་གྱི་ཡོད་ཀྱི་རེད། ཧ་གོ་གི་ཡོད་རེད། དྭགས་པོ་ཁུ་དབོན་མཇལ་བའི་ཚེ། ཆོས་སྐུ་སྤྲོས་བྲལ་རྗེན་པར་གོ་གསུངས་འདུག་ག་འདུག་ག་འོ་དེ་དེ་ནས་དབོན་གསུང་བའི་སྐབས་སུ་ལ་དེ་ནས་དབོན་སྒོམ་གསུང་གི་ཡོད་རེད། ཁུ་གསུང་བའི་སྐབས་སུ་ལ་མཉམ་མེད་དྭགས་པོ་ལྷ་རྗེ་ད་ལྟ་དེ་ནས་མཛད་པ་འཕྲིན་ལས་རྒྱས་དྲགས་ནས། དེ་ནས་མར་པ་བཀའ་བརྒྱུད་ཟེར་ཡག་གི་མཚན་དེ་རྦད་དེ་ཁོ་རང་རང་བཞིན་གྱིས་བརླགས་ནས། སུ་གང་གིས་བསུབས་ཡོད་མ་རེད་ད། རང་བཞིན་གྱིས་བརླགས་ནས་དེ་ནས་དྭགས་པོ་བཀའ་བརྒྱུད་ཟེར་ནས་གང་གས་ཀྱིས་ལབ་ཀྱི་འདུག་ག་དེ་ཁོང་གི་མཛད་པ་འཕྲིན་ལས་རྒྱས་པ་ལ་བརྟེན་ནས་རེད། དེ་མཛད་པ་འཕྲིན་ལས་ཐུན་མོང་མ་ཡིན་པ་ག་རེ་རྒྱས་ཡོད་རེད་ཟེར་ན། དེ་ནས་མར་པ་ལོ་ཙཱ་བ་ནས་མི་ལ་རས་པ་དེ་ནས་མར་བྱེད་དུས་སྐབས་སུ་ལ་དེ་ནས་རབ་བྱུང་ངུར་སྨྲིག་གི་སྡེ་ཡོད་མ་རེད། མཉམ་མེད་དྭགས་པོ་ལྷ་རྗེ་ལ་བརྟེན་ནས་རབ་བྱུང་ངུར་སྨྲིག་གི་སྡེ་བྱུང་བ་རེད། དེ་ལ་བརྟེན་ནས་དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་གི་བསྟན་པ་དེ་ཧ་ཅང་གི་རྒྱས་ནས། དེ་ལ་བརྟེན་ནས་དྭགས་པོ་བཀའ་བརྒྱུད་ཟེར་ནས་གང་ག་གི་ཁ་ལ་འབྱར་བསྡད་པ་འདི་བྱུང་བ་རེད། འདི་ཤིན་ཏུ་ནས་ཀྱང་གི་བྱིན་རླབས་ཆེན་པོ་རེད། མཚན་བྱིན་རླབས་ཆེན་པོ་རེད། ད་དེ་ནས་རྒྱལ་བ་ཀརྨ་པ་དུས་གསུམ་མཁྱེན་པ་གིས་དེ་ནས་ཁོ་རང་གི་སྐུ་དུས་ལ་གདན་ས་གཙོ་བོ་གསུམ་བཞེངས་པ་རེད། དེ་གི་གདན་ས་བར་པ་དེ་དེ་ནས་ཀརྨ་དགོན། ཀརྨ་རི་གླིང་། ཀརྨ་དགོན་ཟེར་ནས་བྱུང་བ་རེད། དེ་ཁོང་རང་གི་ཞལ་སློབ་ དེ་ནས་ཁོང་རང་གི་ད་བརྒྱུད་པ་ཐམས་ཅད་གཏད་བཞག་པའི་གི་སློབ་མ། སློབ་མའི་གི་ཐུ་བོ་སི་ཏུ་འགྲོ་མགོན་རིན་ཆེན་ལ་བསྟན་པ་གཏད་ནས། དེ་ནས་བཟུང་སྟེ་དེ་ནས་ཀམ་ཚང་གི་གདན་ས་འོག་མིན་དཔལ་གྱི་སྟོད་ལུང་མཚུར་ཕུ་དང་པོ། དེ་ནས་ཀརྨ་དགོན་གཉིས་པ། དེ་ནས་ད་མ་གི་ལ། དེ་ནས་ད་ལྟ་རང་བཙན་ཁ་བ་དཀར་པོ་ཟེར་ནས། ཁ་བ་དཀར་པོ་ཟེར་ན་ཧ་གོ་གི་རེད་པ། དེ་གི་ཕྱོགས་ལ་དེ་ནས་གདན་ས་དེ་ནས་གསུམ་པ། དེ་འདྲས་བྱས་ནས་དེ་ནས་གདན་ས་གསུམ་བྱུང་བ་རེད། ད་གདན་ས་དེ་ལ་མཐའ་མ་ཞུ་རྒྱུ་དེ་ལ་ཉམས་ཆག་ཆེན་པོ་བྱུང་ཚར་བ་རེད། ཡིན་ན་ཡང་སྤྱིར་བཏང་གི་གདན་ས་གི་ལོ་རྒྱུས་དེ་འདྲ་རེད། ཨ་ནི་ད་ང་རང་ལྟ་བུ་ཅིག་ཆ་བཞག་པ་ཡིན་ན། ད་ང་ལོ་གཅིག་དང་ཕྱེད་ཀ་གི་སྐབས་ནས་དེ་ནས་ཁོང་རྣམ་པའི་གི་མཚན་བྱིན་རླབས་ཆེན་པོ་དེ་དང་མཉམ་པོ་ལ་ལས་འགན་ལྗིད་ཁོག་ཆེན་པོ་དེ་ང་གི་སྒང་ལ་སླེབས་པ་རེད། ང་ལོ་གཅིག་དང་ཕྱེད་ཀ་གི་སྐབས་ནས། ཡིན་ན་ཡང་དེ་ནི་དེ་བླ་མ་གོང་མ་རྣམ་པའི་གི་ཞབས་ཕྱི་ཡིན། ང་རྒྱལ་བ་བྱམས་པའི་གི་ཞབས་ཕྱི་ཡིན། གུ་རུ་རིན་པོ་ཆེ་གི་ཞབས་ཕྱི་ཡིན། མར་པ་ལོ་ཙཱ་བ་གི་ཞབས་ཕྱི་ཡིན། འགྲོ་མགོན་རིན་ཆེན་གྱི་ཞབས་ཕྱི་ཡིན་བསམ་གྱི་ཡོད་མ་གཏོགས་གི། ང་བླ་མ་དེ་འདྲའི་རྩ་བ་ཆེན་པོ་དེ་དེ་རྣམས་ང་རང་ཡིན། ངས་འཇོན་དེ་ཡོད་དྲན་གྱི་མེད་ད། ངས་གང་གང་འཇོན་གྱི་མི་འདུག་ང་རང་གི་ལས་ཀ་བརྒྱ་ཆ་100་ཡོད་ན་དེ་ནང་ལ་བརྒྱ་ཆ་5་ཙམ་ཅིག་ཡང་ངས་འཇོན་གྱི་མི་འདུག་ཡིན་ན་ཡང་དེ་ཧུར་ཐག་འབད་ཐག་བྱས་ནས། ཨ་ནི་ཚང་མས་ཀྱི་ད་དེ་ནས་དེ་ལ་བསམ་བློ་བཏང་བྱས་ནས། ཨ་ནི་ང་འདིར་སྐད་བཏང་གནང་བ་རེད། དེ་ང་རང་གིས་སྨོན་ལམ་བཏབ་པའི་སང་ཉིན་གནངས་ཉིན་དེ་ནས་ཀམ་ཚང་བཀའ་བརྒྱུད་ཀྱི་རྒྱུད་སྡེ་གལ་ཆེ་བ་དེ་ཚོ་གི་དབང་དང་། དེ་ནས་ཤངས་པ་བཀའ་བརྒྱུད་ཀྱི་དེ་ནས་ད་ལུང་གལ་ཆེ་བ་བརྒྱུད་པ་མཆེད་གྲོགས་མཆེད་གྲོགས་བྱེད་ཡ་དེ་ཚོ་ངས་འདོན་གྱི་ཡིན། ཁྱེད་རྣམ་པས་གསུངས་པ་ལྟར་དུ་ལ་ངས་དེ་ལ་དེ་ནས་ད་རྗེས་སུ་ཡི་རང་བྱས་ནས་འདོན་གྱི་ཡིན། ད་ཤངས་པ་བཀའ་བརྒྱུད་ཀྱི་འགྲེལ་པ་དེ་ག་ནས་བྱུང་བ་རེད་ཟེར་ན། སྤྱིར་བཏང་གི་ད་བོད་གངས་ཅན་གྱི་ལྗོངས་ལ་དེང་སང་ཆོས་ལུགས་ཆེན་པོ་བཞི་ཟེར་བསྡད་ཀྱི་རེད་པ། མ་གཏོགས་ཀྱི་སྔོན་མ་ལོ་རྒྱུས་ཤེས་མཁན་ཅིག་ལོ་རྒྱུས་ལ་མཁས་པ་ཅིག་ཡིན་ན། མཁས་པ་ཞེ་དྲག་ཆེན་པོ་དགོས་མ་རེད། ལོ་རྒྱུས་ཤེས་ཙམ་ཅིག་ཡིན་ན། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཟེར། བཤད་རྒྱུད་ཀ་ཆེན་10་ཟེར། རིག་པའི་གནས་10་ཟེར་ནས་ཡོད་རེད་པ། དེ་གི་ནང་ནས་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་ནང་ནས་མར་པ་བཀའ་བརྒྱུད་དེ་གཅིག་རེད་པ། ཤངས་པ་བཀའ་བརྒྱུད་དེ་གཅིག་རེད་པ། འོ་དེ་འདྲ་བྱས་ནས་ཡོང་དུས་སྐབས་སུ་ལ། དེ་ནས་ཤངས་པ་བཀའ་བརྒྱུད་དེ་ད་དཔལ་གཏུམ་སྤུངས་པའི་གི་གདན་ས་ནང་ནས་ག་འདྲ་ཟེར་ནས་བྱུང་བ་རེད་ཟེར་ན། ཀམ་ཚང་གི་ནང་དང་པོ་འདི་ཟེར་དགོས་རེད། ཀམ་ཚང་གི་ནང་ནས་ག་འདྲ་ཟེར་ནས་བྱུང་བ་རེད་ཟེར་ན། དེ་ནས་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱི་ཞལ་སློབ་མང་པོ་ཡོད་པའི་གི་ནང་ནས། དེ་ནས་ཀོང་པོ་ནས་ཡིན་པ། དགོན་པ་དེ་བན་ཏིང་དགོན་པ་ཞུ་བ། དེ་གི་དེ་ནས་སྤྲུལ་སྐུ་དེ་ལ་ཀོང་པོ་བན་ཏིང་སྤྲུལ་སྐུ་ཞུ་བ་རེད། དེ་ནི་ཁོ་རང་གི་སློབ་མ་རྩ་བ་ཆེན་པོ་རེད། དེ་ཁོང་ལ་ད་ཆོས་ལུགས་རིས་མེད་ཀྱི་བླ་མ་རེད། རྙིང་མ་རེད། བོན་དང་ཡང་འབྲེལ་བ་ཡོད་རེད། དེ་འདྲ་རེད། དེ་ནི་སི་ཏུ་སྐུ་ཕྲེང་དགུ་པ་པདྨ་ཉིན་བྱེད་དབང་པོ་གི་སྐབས་སུ་ལ། བན་ཏིང་སྤྲུལ་སྐུ་གི་ཡང་སྲིད་དེ་ལོ་རྒྱུས་རིང་པོ་བཤད་མ་དགོས་པ་བྱས། དེ་ནས་གདན་ས་ལ་ཕེབས་ཡོང་པ་རེད། ཕེབས་ཡོང་ནས་ཨ་ནི་ངོས་འཛིན་གནང་། ཁྲི་ལ་བཞུགས་ནས། ཀོང་པོ་བན་ཏིང་སྤྲུལ་སྐུ་ཟེར་ན་ཁྲི་ལ་བཞུགས་དུས་ཁོང་འཇམ་པའི་དབྱངས་ལྟ་བུ་ཅིག་བྱུང་ནས། དེ་ནས་ད་ང་རང་ཚོའི་ད་ལྟ་ལ་ཡོད་རེད་བ། མཛོད་ཆེན་རྣམ་པ་ལྔ་ཟེར། རིན་ཆེན་གཏེར་མཛོད་ཟེར་ནས་རྙིང་མ་གི་གཏེར་ཆོས་གང་ག་ད་དབུ་ལ་ཕྱེད་ཀ་ཙམ་ཅིག་ལ་དེ་ནས་རྒྱུད་སྡེ་ཟེར་ནས་རྒྱུད་ཀྱི་སྐོར་ཆ་ཚང་། དེ་ནས་མཐའ་ལ་ཕྱེད་ཀ་ཙམ་ཅིག་ལ་སྒྲུབ་སྡེ་ཟེར་ནས་སྒྲུབ་པ་བཀའ་བརྒྱད། འཇམ་དཔལ་སྐུ། པདྨ་གསུང་། ཡང་དག་ཐུགས། བདུད་རྩི་ཡོན་ཏན། ཕུར་པ་འཕྲིན་ལས། དམོད་པ་དྲག་སྔགས། འཇིག་རྟེན་མཆོད་བསྟོད། ཨ་ནི་དེ་གི་དཀྱིལ་མ་དེ་ན་ལ་དེ་ནི་བོན་གྱི་བཀའ་ཐང་དང་བཅས་པ་བྱས་ནས་བོན་གྱི་ཆོས་སྐོར་དེ་འདྲ་ཞིག་བཞུགས་པ་དེ་ལ་དེ་ནི་རིན་ཆེན་གཏེར་གྱི་མཛོད་ཞུ་བ་རེད། དེ་བོད་གངས་ཅན་ལྗོངས་ཀྱི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད། རྙིང་མ། དགེ་ལུགས། ས་སྐྱ། མར་པ་བཀའ་བརྒྱུད། ཤངས་པ་བཀའ་བརྒྱུད། ཞི་བྱེད། ཇོ་ནང་པ། དེ་ནས་ཨོ་རྒྱན་བསྙེན་སྒྲུབ་ཚང་མ་གི་མན་ངག་ཚང་མ་གཅིག་ཏུ་བསྡོམས་བཞག་པ་དེ་ལ་དེ་ནས་གདམས་ངག་མཛོད་ཞུ་བ་རེད། འོ་དེ་ནས་མར་པ་བཀའ་བརྒྱུད་ཀྱི་དེ་ནས་ཆོས་སྐོར་ཚང་མ་དེ་ཚུར་བསྡུས་གནང་བཞག་པ་དེ་ལ་བཀའ་བརྒྱུད་སྔགས་མཛོད་ཞུ་བ་རེད། འོ་རིག་པའི་གནས་ཐམས་ཅད་བཟོ་གསོ་བ་སྒྲ་ཚད་མ་ནང་དོན་རིག་པ་སྙན་ངག་རྩིས་སྡེབ་སྦྱོར་ཟློས་གར་མངོན་བརྗོད་ཟེར་ནས་རིག་པའི་གནས་10་གི་སྙིང་པོ་ཚང་མ་ཚུར་བསྡུས་གནང་བཞག་པ་དེ་ལ་དེ་ནི་ཤེས་བྱ་ཀུན་ཁྱབ་མཛོད་ཞུ་བ་རེད། དེ་ནི་སྔོན་གྱི་བླ་མ་དེ་ཚོ་དཔེ་མ་སྲིད་པ་གི་ཐུགས་མཐུན་པོ་རེད་པ། དེ་ཡིན་དུས་ད་ཁོང་རྣམ་པའི་གི་སྐབས་སུ་ལ་དེ་ནས་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་བསམ་གྱིས་མི་ཁྱབ་པ་མང་པོ་བྱུང་ཡོད་རེད། བརྒྱ་ཕྲག་མང་པོ་བྱུང་ཡོད་རེད། ཡིན་ན་ཡང་ཁོང་རྣམ་པ་མཉམ་པོ་ལ་ཞལ་འཛོམས་བསྡད་པ་དེ་གི་གསུམ་བྱུང་ཡོད་རེད། འཇམ་དབྱངས་མཁྱེན་བརྩེའི་དབང་པོ། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས། མཆོག་གྱུར་བདེ་ཆེན་གླིང་པ་ཟེར་ནས། འཇམ་དབྱངས་མཁྱེན་བརྩེའི་དབང་པོ་དེ་དེ་ནས་ས་སྐྱ་རེད། ཡིན་ན་ཡང་རིས་མེད་ཀྱི་སྐྱེས་བུ་ཆེན་པོ་རེད། མཆོག་གྱུར་བདེ་ཆེན་གླིང་པ་དེ་རྙིང་མ་རེད། ཡིན་ན་ཡང་རིས་མེད་ཀྱི་སྐྱེས་བུ་ཆེན་པོ་རེད། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་དེ་དེ་ནས་ཀམ་ཚང་རེད། ཡིན་ན་ཡང་རིས་མེད་ཀྱི་སྐྱེས་བུ་ཆེན་པོ་རེད། གདན་ས་དཔལ་སྤུངས་ནས་ཡར་ལ་དེ་ནས་ཁོང་གི་མཛད་པ་དེ་ཡར་རྒྱས་ནས་ད་ཁོང་རྣམ་པ་ཐུགས་མཐུན་ཡོང་དུས་སྐབས་སུ་ལ་དེ་ཐུགས་མཐུན་པའི་གི་རྒྱུ་མཚན་ལ་བརྟེན་ནས་འཇམ་དབྱངས་མཁྱེན་བརྩེའི་དབང་པོ་གིས་ས་བཅད་དེ་བསྒྲིགས་གནང་། དེ་གི་ནང་དོན་ཚང་མ་དེ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་ཆ་ཚང་མ་བསྒྲིགས་གནང་ཡོད་པ་དེ་ལ་དེ་ནི་རྒྱ་ཆེན་བཀའ་མཛོད་ཞུ་གི་རེད། འོ་དེ་བྱས་ན་མཛོད་ཆེན་རྣམ་པ་ལྔ། དེ་ཚོ་ཚང་མ་དེ་དེ་ནས་མཉམ་དུ་ལ་ཚུར་འདུས་ཡོང་དུས་དེ་ནི་ད་རིས་མེད་ཀྱི་གདན་ས་ཆེན་པོ་དཔལ་ཀུན་སྤུངས་པ་ཟེར། ད་དཔལ་ཀུན་སྤུངས་པའི་གདན་ས་དེ་ལོ་རྒྱུས་ཆེན་པོ་རེད། ད་བཞག་ཞུ། མདོར་བསྡུས་ཏེ་བཤད་པ་ཡིན་ན་སི་ཏུ་པཎ་ཆེན་སྐུ་མ་འཁྲུངས་གོང་ལ་ཀརྨ་དགོན་དེ་དུས་ཚོད་ཀྱི་ཆག་འཇིག་ལ་བརྟེན་ནས་དེ་ནས་ཉམས་ཆག་ཆེན་པོ་འགྲོ་ཚར་བ་རེད། དེ་ནས་ཁོང་ཕེབས་ས་ཡོད་མ་རེད། ཁོང་འཁྲུངས་ས་དེ་སྡེ་དགེ་རྒྱལ་ཁབ་ལ་འཁྲུངས་པ་རེད། སྡེ་དགེ་རྒྱལ་ཁབ་དེ་དེ་ནས་བོད་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་བློན་པོ་མགར་སྟོང་བཙན་གྱི་རྒྱུད་པ་རེད། འོ་སྤྲུལ་སྐུ་མ་རེད་ད། རྒྱུད་པ། འོ་དེ་ནས་རྒྱུད་པ་རེད། མི་རྒྱུད་རེད། དེ་གི་ས་ལ་འཁྲུངས་ཡོང་དུས་ཨ་ནི་ཁོ་རང་གིས་ད་གདན་ས་བཞེངས་ས་ཕུལ་ནས་དེ་ནས་དཔལ་ཀུན་སྤུངས་པའི་གདན་ས་ཟེར་མཁན་གྱི་ཁོང་གིས་བསྐྱོན་པ་རེད། དེ་རིས་མེད་ཀྱི་གདན་ས་ཡིན་པ་ལ་བརྟེན་ནས་མཚན་དེ་བཏགས་གནང་བ་རེད། སྒྲུབ་བརྒྱུད་འཛིན་པའི་ཤིང་རྟ་བརྒྱད་ཀྱི་དཔལ་ཀུན་སྤུངས་པ། བཤད་བརྒྱུད་འདེབས་པའི་ཀ་ཆེན་10་ཡི་དཔལ་ཀུན་སྤུངས་པ། རིག་པའི་གནས་10་ཡི་དཔལ་ཀུན་སྤུངས་པ། མདོ་སྔགས་གཉིས་ཀྱི་དཔལ་ཀུན་སྤུངས་པ་ཟེར་ནས་དཔལ་ཀུན་སྤུངས་པའི་གི་གདན་ས་དེ་བཞེངས་ནས་དེ་ནས་ལ་ད་ཆོས་དཀོན་མཆོག་གསུམ་གྱི་མཛད་པ་ལ་སོགས་པ་རིམ་པ་བཞིན་དུ་ལ་བསམ་གྱིས་མི་ཁྱབ་པ་བྱུང་ནས་སངས་རྒྱས་ཀྱི་བསྟན་པའི་མེ་རོ་སླར་ཡང་གསོ་བའི་གི་དེ་ནས་མཛད་པ་མཛད་པ་རེད། དེ་ལ་དེང་སང་གི་མཁས་པ། ནུབ་ཕྱོགས་ཀྱི་མཁས་པ་ཆེན་པོ་དེ་ཚོ་གིས་དེ་ནི་Renaissance period ཟེར་ན་ལབ་ཀྱི་ཡོད་རེད། Renaissance master ཟེར་ན་ལབ་ཀྱི་ཡོད་རེད། བསྟན་པ་སླར་ཡང་གསོ་བའི་གི་དེ་ནི་ད་སྐྱེས་བུ་ཆེན་པོ་ཟེར་ནས་ཞུ་གི་ཡོད་རེད། དེ་ལྟ་བུའི་གི་མཛད་པ་ཅིག་ཡོང་དུས་དེའི་སྐབས་སུ་ལ་དེ་ནི་ཤངས་པ་བཀའ་བརྒྱུད་ཀྱི་བསྟན་པ་དེ་ཉམས་ཆག་ཆེན་པོ་ཅིག་ཡོང་གི་ཡོད་པ་ལ་བརྟེན་ནས་དེ་ནི་ཤངས་པ་བཀའ་བརྒྱུད་ཀྱི་བསྟན་པ་དེ་སླར་ཡང་གསོས་ནས་དེ་ནི་ནི་གུ་ཆོས་དྲུག་གི་སྒྲུབ་ཁང་བཞེངས། ཙན་དྲ་རིན་ཆེན་བྲག་ལ་ནི་གུ་ཆོས་དྲུག་གི་སྒྲུབ་ཁང་བཞེངས་ནས་དེ་ནི་དེ་འདྲའི་བྱས་ནས་ཤངས་པ་བཀའ་བརྒྱུད་ཀྱི་བསྟན་པ་སླར་ཡང་གསོ་བ་རེད། དེ་ལ་བརྟེན་ནས་ད་ལྟ་དེ་ནས་ད་ལྟ་འབུ་དཀར་རིན་པོ་ཆེའི་སྐུ་གོང་མ་དེ་དེ་ནས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་གི་ནི་གུ་ཆོས་དྲུག་གི་སྒྲུབ་དཔོན། ནཱ་རོ་ཆོས་དྲུག་གི་ཡང་སྒྲུབ་དཔོན་ལོ་འགའ་ཤས་གནང་བ་རེད། དེ་ནས་ཀརྨ་རང་བྱུང་ཀུན་ཁྱབ་ཞུ་བ་བསམ་གྱིས་མི་ཁྱབ་པ་གི་དེ་ནས་སྐྱེས་བུ་ཆེན་པོ་བྱུང་བ་རེད། མི་ཚོ་གིས་ཀ་ལུ་རིན་པོ་ཆེ་ཞུ་གི་རེད། ད་དེ་ཁོ་རང་དེ་ནས་ཕ་གི་ལ་ཏེ་ཧོར་གྱི་ལུགས་ལ་ཨ་ནི་སྤྱི་མིང་བྱས་ནས་ཀརྨ་ཞུ་མཁན་བརྗོད་ན་ཀ་ལུ་ཞུ་གི་འདུག་བ། དེ་མ་གཏོགས་དེ་ནས་ཀརྨ་རང་བྱུང་ཀུན་ཁྱབ་ཀྱིས་དེ་ནས་ད་སྒྲུབ་དཔོན་གནང་བ་རེད། དེ་ནས་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་སྒྲུབ་ཁང་དཔལ་སྤུངས་གདན་ས་ལ་བཞེངས་གནང་བ་རེད། དེ་བཞེངས་མཁན་ད་དཔལ་སྤུངས་དགོན་གཞུང་གིས་བཞེངས་པ་རེད། དེ་ཡིན་ན་ཡང་འཇམ་མགོན་བློ་གྲོས་མཐའ་ཡས་དེ་ན་ལ་བཞུགས་པ་རེད། དེ་ནས་འཇམ་མགོན་མཁྱེན་བརྩེ་འོད་ཟེར་དེ་ན་ལ་བཞུགས་པ་རེད། འོ་དེ་བྱས་ནས་ད་འབུ་དཀར་རིན་པོ་ཆེ་དེ་ནས་སྐུ་ཆུང་དུས་སྐབས་སུ་ལ་བསོད་ནམས་མདའ་ལ་དེ་ནས་ རང་བྱུང་ཀུན་ཁྱབ་ཀྱིས། ཀརྨ་རང་བྱུང་ཀུན་ཁྱབ་ཀྱིས་ཡ་གི་ལ་སྒྲུབ་ཁང་བཞེངས་གནང་པའི་སྐབས་སུ་ལ་དེ་འབུར་དཀར་རིན་པོ་ཆེ་དེ་ནང་ལ་སྐུ་མཚམས་ནས་བཞུགས། ང་ཐེངས་མ་མང་པོ་བཅར་ཡིན་པ། ང་ཆུང་ཆུང་སྐབས་ལ་མཁན་རིན་པོ་ཆེ་དེ་དུས་ལ་མ་གི་ལ་ཝཱ་ར་ཎ་སི་ཅིག་ལ་ཕེབས་ཀྱི་ཡོད་པ། དེ་ནས་ཁོང་གི་ཕྱག་མཛོད་དགུང་ལོ་བགྲེས་པ་འགའ་ཤས་ཅིག་ཡོད་པ། ཨ་རག་ཡོད་མཁན་གཅིག་དེ་ཡོད་པ། འོ་དེ་འདྲས་བྱས་ནས་ད་དེ་འདྲས་ཡིན་དུས་སྐབས་སུ་ལ་དེ་གི་བརྒྱུད་པ་དེ་སྐྱོང་ཡོང་དུས་སྐབས་སུ་ལ་ད་དེ་ནས་ཤངས་པ་བཀའ་བརྒྱུད་ཀྱི་བསྟན་པའི་གི་བྱ་བ་དེ་ནས་མ་མཛད་རང་མཛད་འཁེལ་གྱི་ཡོད་རེད། མཁན་རིན་པོ་ཆེ་ན་མ་མཛད་རང་མཛད་འཁེལ་ཡོད་རེད། ཨ་ནི་འབུར་དཀར་རིན་པོ་ཆེ་ན་ཤངས་པ་བཀའ་བརྒྱུད་ཀྱི་བསྟན་པའི་བྱ་བ་དེ་མ་གནང་རང་གནང་འཁེལ་གྱི་ཡོད་རེད། དགོངས་སོང་ཨ། དེ་འདྲ་ལ་བརྟེན་ནས་ད་ང་གི་ཡིན་ན་ཡང་མ་བྱས་རང་བྱས་ཆགས་ཡོད་རེད། ད་ཀམ་ཚང་བཀའ་བརྒྱུད་ཀྱི་འགན་ང་ལ་ཡོད་རེད། དེ་གི་སྒང་ལ་ཡང་ཤངས་པ་བཀའ་བརྒྱུད་ཀྱི་འགན་ཡང་ཡོད་རེད། ད་ངས་ད་ཅི་དེ་ནས་བཀའ་བཀོད་180་ཞུས་སོང་ཨ། དེ་ནང་གི་བཀའ་བཀོད་100་ཙམ་ཅིག་ནི་ཀརྨ་དགོན་པ་དང་འབྲེལ་བསྡད་པའི་གི་དགོན་ལག་གང་ག་རེད། ད་དེ་ནས་དཔལ་སྤུངས་དང་འབྲེལ་བསྡད་པ་གི་དེ་ནས་ད་ལྟ་མར་པ་བཀའ་བརྒྱུད་ལ་བཀའ་བརྒྱུད་ཆེ་ཞིང་ཆུང་བཞི་ཡོད་པའི་གི་ནང་ནས་ཀམ་ཚང་བཀའ་བརྒྱུད་མ་ཡིན་པ་ད་ཆེ་གསུམ་དང་ཆུང་བརྒྱད་ཀྱི་དགོན་པ་ཆོས་སྡེ་འབྲེལ་ཡོད་གང་ག་དེ་དེ་ནས་ད་80་ལྷག་ཙམ་ད་100་ཙམ་གྱི་ཧ་ལམ་ཡོད་རེད། དེ་ནང་ནས་གཅིག་ད་ལྟ་འདི་ན་ལ་ཀརྨ་རིན་པོ་ཆེ་ཕེབས་འདུག་བ། དེ་ནས་རུམ་བཏེག་ལ་སྔོན་མ་སྒྲུབ་དཔོན་བདེ་ཆེན་གོང་མ་ཡོད་པ་ཁོང་ལྟར་ན་རེད་བ། ད་ལྟ་སྒྲུབ་དཔོན་བདེ་ཆེན་ཡང་སྲིད་འདུག་བ། ཁོང་གི་ཡང་སྲིད་རེད་བ། ཨོ་དེ་འདྲས་བྱས་ནས་ད་ཆེ་བཞི་ཆུང་བརྒྱད་ཀྱི་དེ་ནས་གདན་ས་དེ་ཚོ་དགོན་ལག་དེ་ཚོ་བྱས་ནས་བཀའ་བཀོད་180་རེད། དེ་ནས་ད་དགོན་ལག་སུམ་ཅུ་ཟེར་བའི་སྐབས་སུ་ལ་དེ་ནས་རི་བོ་དགེ་ལྡན་པའི་གི་དགོན་པ། ད་དགོན་ལག་ཟེར་བའི་སྐབས་སུ་ཡང་གོ་ལོག་ཐེབས་རྒྱུ་ཡོད་མ་རེད་ད། མ་དགོན་ཟེར་དུས་དཔོན་པོ་འདྲ་པོ། དགོན་ལག་ཟེར་དུས་གཡོག་པོ་འདྲ་པོ་དེ་འདྲ་མ་རེད་ད། ཨ་ནི་དེ་ལ་ཆོས་ཀྱི་ཐོག་ནས་གྲྭ་ས་གཅིག་ག་ཕེབས་མཁན་ཡོད་ན་ཕེབས་ས། ཡོན་ཏན་གྱི་ཐོག་ནས་སློབ་སྦྱོང་གནང་མཁན་ཕེབས་ཀྱི་ཡོད་ན་དེ་ཕེབས་ས། དེ་འདྲ་བྱས་ནས། དཔེར་ན་ཨ་མདོ་བཀྲ་ཤིས་འཁྱིལ་ཟེར་ནས་དེ་ནས་རི་བོ་དགེ་ལྡན་པ་གི་དགོན་པ་བསམ་གྱིས་མི་ཁྱབ་པ་རེད། རྩ་ཆེན་པོ་རེད། དེ་ལ་དེ་ནས་ཨ་མདོ་འཇམ་དབྱངས་བཞད་པ་ཟེར་ནས་སི་ཏུ་པཎ་ཆེན་ཁོང་རྣམ་པ་ཐུགས་ཡིད་གཅིག་འདྲེས་རེད། དེ་ལ་དེ་ནས་རིག་པའི་གནས་ཀྱི་ནང་ནས་ད་ལྟ་ང་ཚོ་བརྡ་སྤྲོད་རིག་པ། ང་ཚོ་སུམ་རྟགས་ཟེར་གྱི་རེད་པ། སྙན་ངག་ཟེར་གྱི་རེད་པ། འོ་དེ་ཐམས་ཅད། དེ་གི་མ་ཚད་ནས་དེ་ནས་ལེགས་སྦྱར་སཾ་སྐྲྀ་ཏ་གི་སྐོར། དེ་ནས་རྩིས་ཀྱི་སྐོར་གང་ག་དེ་ཁོང་གིས་མཁས་པ་ཐམས་ཅད་དགེ་བའི་བཤེས་གཉེན་ཐམས་ཅད་གདན་ས་དཔལ་སྤུངས་ནས་ཡར་བཏང་ནས་སློབ་སྦྱོང་གནང་། དེ་གནང་བྱས་ནས་དེ་ནས་མ་གི་ལ་བསྟན་པ་ཧ་ཅང་གི་བསམ་གྱིས་མི་ཁྱབ་པ་ཆགས་ནས། ད་གདན་ས་དཔལ་སྤུངས་དང་དེ་ནས་ཨ་མདོ་བཀྲ་ཤིས་འཁྱིལ་གཉིས་དེ་ནས་ཕྱི་སྐུ་ལུས་ཁ་ཁ་ཡིན་ན་ཡང་ནང་ཐུགས་སེམས་གཅིག་པ་ཡིན་པ་ལྟ་བུ་རེད། དེའི་སྐབས་ལ། ད་ལྟ་དུས་ཚོད་ལ་འགྱུར་བ་མང་པོ་ཕྱིན་ཚར་དུས་གནས་ཚུལ་ཏོག་ཙམ་ཁ་ཁ་ཆགས་ཡོད་རེད་པ། བསྟན་པ་གང་ག་ཉམས། ད་གཞི་ནས་ཡར་ཉམས་གསོ་བྱེད་ཀྱི་ཡོད་རེད། དེ་ང་ཚོ་བསྟན་པ་དེ་ཉམས་པ་ལ་བརྟེན་ནས་ད་རྒྱ་གར་འཕགས་པའི་ཡུལ་ལ་བྲོས་ཡོང་པ་རེད། དང་པོ་བྲོས་ཡོང་དུས་སྐབས་སུ་ལ་ང་ལོ་4་རེད། དེ་ནས་འབྲུག་རྒྱལ་ཁབ་ལ་སླེབས་དུས་ང་ལོ་5་ཆགས་པ་རེད། དེ་ནས་ལས་གོང་ས་སྐྱབས་མགོན་ཆེན་པོ་ཨ་རུ་ན་ཅལ་ནས་ཕྱིན་ནས་ད་རྒྱ་གར་གྱི་ནང་ལ་སྐྱབས་བཅོལ་ཕེབས་ཡོང་པའི་སྐབས་སུ་ལ་ད་ང་ཚོ་འདི་ནས་མར་ཡོང་དུས་ཁོང་ཕྱི་ཟླ་3་པའི་ནང་ལ་ཕེབས་པ་རེད། ང་ཚོ་ཕྱི་ཟླ་5་པ་ལ་དེ་ནས་སྦག་ས་ལ་འབྱོར་བ་རེད། ད་འདི་ནས་ཐག་ཉེ་པོ་རེད། དེ་ན་འབྱོར། དེ་ནས་ཕྱིན་ནས་དེ་ནས་འབྲས་ལྗོངས་ལ་ཕྱིན་ནས་བསྡད་པ་རེད་བ། འབྲས་ལྗོངས་དང་རྡོ་རྗེ་གདན་དང་ག་བ་ག་ས་ལ། དེ་འདྲ་ཡིན་དུས་སྐབས་སུ་ལ་ད་ང་ཚོ་གི་བསྟན་པ་ལ་ཉམས་ཆག་ཆེན་པོ་དེ་འདྲ་བྱུང་བ་རེད། ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་རྒྱ་གར་འཕགས་པའི་ཡུལ་ལ་བོད་པ་ཐམས་ཅད་ག་འདྲ་འདུག་བདེ་ལྷིང་ལྷིང་བསྡད་ཆོག་གི་འདུག་ཨ། ང་ཚོའི་གདན་ས་འདི་འདྲ་པོ་དགོན་པ་འདི་འདྲ་པོ་ཡིན་ན་ཡང་དེ་ནས་ས་སྟོང་པ་གཅིག་གི་ནང་ལ་ག་འདྲ་ཆགས་འདུག་ད་འོ་འདི་དེ་ནས་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་ལ་བརྟེན་ནས་དེ་ནས་རྒྱ་གར་རྒྱལ་ཁབ་ཀྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་འདི་འདྲ་ཆགས་ཐུབ་པ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་འདི་ན་ལ་ཤངས་པ་གི་སྐོར་ལ་དེ་ནས་ལུང་འདོན་དགོས་གསུང་རྒྱུ་གི་རྒྱུ་མཚན་ཡང་དེ་ཚོ་རེད། ང་ཧ་གོ་གི་རེད། དེ་འདྲ་ཡིན་དུས་ཨ་ནི་ང་གིས་ཧུར་ཐག་འབད་ཐག་བྱེད་ཀྱི་ཡིན། འོ་དེ་ནི་དུས་ཚོད་ཐུང་ཐུང་མ་གཏོགས་མ་འདུག་མི་འདུག་དེ་ནང་ལ་པོད་མང་པོ་དེ་འདྲའི་ཅིག་གི་ལུང་ཚར་ཨེ་ཡོང་ན་བསམ་བསམ་རེད། ཡིན་ན་ཡང་ཁྱེད་རྣམ་པས་ཀྱི་ཡེ་ཤེས་ཀྱི་མགོན་པོ་ལ་གསོལ་ཁ་ཡག་པོ་གསུངས་ཤོག་ཁོང་རྣམ་པས་ཀྱི་རྒྱབ་སྐྱོར་བྱས་ན་ཨ་ནི་ངེད་ཀྱི་ཐོན་གི་རེད། ད་ཐོན་གི་རེད། འོ་ལེགས་སོ། དེ་ནི་དེ་རིང་གི་མཛད་སྒོ་དེ་ཧ་ཅང་གི་གལ་ཆེན་པོ་རེད། ངས་སྐད་ཆ་ཏོག་ཙམ་མང་བ་བཤད་པ་ཡིན། མདོར་བསྡུས་བྱུང་མ་སོང་བ་དེ་ཁྱེད་རང་ཚོ་ལ་དགོངས་དག་ཞུ་བ་ཡིན། ཡིན་ན་ཡང་ཧ་ཅང་གི་རྒྱས་པ་བཤད་ན་ད་སང་ཉིན་ཉི་མ་མ་ཤར་བར་དུ་བཤད་ཆོག་གི་རེད་ད། འོ་དེ་ནི་གཏིང་ཟབ་པོ་རེད། གཏིང་ཟབ་པོ་རེད། ལོ་རྒྱུས་གཏིང་ཟབ་པོ་རེད། དེ་འདྲ་སོང་དུས་ད་མདོར་བསྡུས་ཙམ་གྱིས་བཤད་པ་དེ་ཚང་མས་ཀྱི་ཐུགས་ལ་བཞག་དེ་ནས་ད་ང་གཅིག་ལབ་ཡ་ཡོད། དེ་ད་ཚང་མ་དེ་རིང་མཛད་སྒོ་འདི་དང་འབྲེལ་བ་གང་ཡོད་མ་རེད། དངོས་སུ་འབྲེལ་བ་ཡོད་མ་རེད། ང་རང་གི་རྩ་བའི་བླ་མ། ཕྱི་སོ་སོར་ཐར་པའི་སྡོམ་པ་ཞུ་ས། ནང་བྱང་ཆུབ་རྒྱལ་བ་ཐམས་ཅད་མཁྱེན་པ་ཡང་ང་གི་རྩ་བའི་བླ་མ་རེད། ང་གི་སྐྲ་གཏུབ་མཁན་གྱི་གཙུག་ཕུད་ཕུལ་ས་གི་བླ་མ་རེད། ཁོང་ལ་གཙུག་ཕུད་ཕུལ་མཁན་དེ་ང་འདི་འདྲས་སུ་བསྣམས་ནས་གཙུག་ཕུད་ཕུལ་མཁན་དེ་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་རེད། ཁོང་གིས་རྩེ་རྫོང་སུམ་མདོ་ལ་ཨ་ནི་གོང་ས་ཐམས་ཅད་མཁྱེན་པ་སྡེ་དགེ་རྒྱལ་ས་ལ་ཕེབས་པའི་སྐབས་སུ་ལ་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་གིས་ང་འདི་འདྲས་སུ་བསྣམས་བྱས་ནས་གོང་ས་སྐྱབས་མགོན་ཆེན་པོ་གི་སྐུ་པང་ལ་ཡར་ཕུལ་ནས་ང་སྐྲ་བཅད་པ་རེད། ངའི་མིང་ལ་བསྟན་འཛིན་འཇིགས་མེད་དམ་ཆོས་ནོར་བུ་བཏགས་གནང་བ་རེད། ང་རང་ད་བསྟན་འཛིན་འཇིགས་མེད་དམ་ཆོས་ནོར་བུ་དཔལ་བཟང་བཏགས་གནང་བ་རེད། དཔལ་བཟང་གསུང་གི་རེད་བ། དེ་འདྲ་བཏགས་གནང་བ་རེད། དེ་འདྲ་ཡིན་དུས་དེ་འདྲ་གི་ད་དེ་ནས་བཟུང་སྟེ་དུས་འཁོར་དབང་ཆེན་ལ་སོགས་པ་ད་བསམ་གྱིས་མི་ཁྱབ་པ་གི་སྐུ་ཡི་གསང་བ་གསུང་གི་གསང་བ་ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་སྒོ་ནས་རྗེས་སུ་བཟུང་བཞག་པ་ཅིག་ཡིན། དེ་ཡིན་དུས་ཁོང་ང་གི་རྩ་བའི་བླ་མ་རེད། ཡིན་ན་ཡང་ང་རང་གིས་དེ་ནས་ཕྱི་སོ་སོར་ཐར་པའི་སྡོམ་པ་དགེ་ཚུལ་དགེ་སློང་ཚང་མ། ནང་བྱང་ཆུབ་སེམས་དཔའི་བསླབ་པ་རིམ་པ་ཚང་མ། གསང་བ་སྔགས་ཀྱི་དབང་བསྐུར་ཡོད་དོ་ཅོག་དེ་ནས་དེ་ནང་བཞིན་གྱི་ཕྱག་རྒྱ་ཆེན་པོའི་གི་ངོ་སྤྲོད་དེ་ནས་ཤིན་ཏུ་ཟབ་པ་ཆ་ཚང་མ་ཞུས་ནས་ལོ་8ཀྱི་རིང་ལ་ཉི་མ་རེ་ལ་ཆུ་ཚོད་3ལས་མ་ཉུང་པ་ཆུ་ཚོད་5་6དེ་འདྲའི་སྐུ་དང་འབྲལ་མེད་བྱས་ནས་བསྡད་ནས་དེ་ནས་ཆོས་ཞུས་པ་དེ་ལ་དེ་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་རེད་པ། དེ་ཡིན་དུས་ད་རྩ་བའི་བླ་མ་རྡོ་རྗེ་འཆང་གི་གདན་ས་དེ་ནི་འབྲས་ལྗོངས་རུམ་བཏེག་ལ་ཡོད་རེད། ཚང་མས་ཤེས་ཀྱི་རེད་པ། དེ་ནས་རྩ་བའི་བླ་མ་རྡོ་རྗེ་འཆང་གིས་ང་ལ་དེ་ནས་ཡི་གེ་ཅིག་གནང་བ་རེད། གནང་ས་དེ་ཀལ་ཀ་ཏ་ལ་གནང་བ་རེད། ད་དེ་གཞུག་མ་ལྟ་ཡོང་དུས་ཨ་ནི་འདའ་ཁའི་ཞལ་ཆེམས་རེད་དེ་ཡོད་རེད། དེ་ཀརྨ་པ་གི་ལུགས་སྲོལ་རེད། ཀརྨ་པ་སྐུ་ཕྲེང་ན་རིམ་གྱིས་གནང་ཡོད་རེད། དེ་འདྲ་རེད་དེ་ཡོད་རེད། དེ་ལ་གཞི་བཞག་ནས་དེ་ནི་མཆོག་གི་སྤྲུལ་སྐུ་རིན་པོ་ཆེ་རྣམ་པ་ཚང་མ་གོང་ས་སྐྱབས་མགོན་ཆེན་པོ་དབུ་ལ་བཞུགས་པ་ཅིག་གི་ཚང་མ་གིས་དེ་ནི་ད་དེ་གི་ཐོག་ལ་ཡོད་པ་དེ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་གི་ཐུན་མོང་མ་ཡིན་པའི་གི་དེ་ནི་གཟིགས་སྣང་དག་སྣང་བྱུང་ཡོད་རེད། དག་སྣང་ཚང་མ་ད་ལྟ་གསུངས་བཞག་ཡོད་རེད། གསུངས་བཞག་པ། འོ། དེ་ལྟར་དུ་བྱས་ནས་དེ་ནི་རྒྱལ་དབང་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེའི་ཁྲི་ལ་ཕེབས་ནས་བསྐལ་པ་བཟང་པོ་ཞེ་དྲག་བྱུང་། དེ་ཁོང་ད་ཁོང་རང་རང་གི་ཐུགས་ཀྱི་དགོངས་པ་ལྟར་དུ་ལ་རྒྱ་གར་ལ་ཚུར་ཕེབས་པ་རེད། ཕེབས་དུས་སྐབས་སུ་ལ་དངོས་གནས་བྱས་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། ཡིན་ནའང་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་གྱིས་ཁོང་གི་དེ་ནི་ཐུགས་རྗེ་གྲིབ་བསིལ་གྱི་འོག་ལ་ད་ཡག་པོ་ཞེ་དྲག་བྱུང་བ་རེད། དེ་ནི་ད་ཕྱི་རྒྱལ་གྱི་ལུང་པ་ཚོ་ལ་ཡང་སློབ་མ་མང་པོ་རེད། དེ་ཚོའི་གདན་འདྲེན་ཞུས་ནས་ཕེབས་དགོས་བྱུང་བ་རེད། དེ་ནས་དེ་འདྲའི་ཅིག་ལ་བརྟེན་ནས་ད་ད་ལྟ་བར་དུ་ལ་དེ་ནས་རྒྱ་གར་འཕགས་པའི་ཡུལ་ལ་ཚུར་ཡང་མ་ཕེབས་ནས་ད་ལོ་མང་པོ་བྱུང་ཚར་བ་རེད། ལོ་མང་པོ་རེད་ཚར་བ་རེད། དེ་གི་རྒྱུ་མཚན་ད་ཐམས་ཅད་ཀྱིས་དགོངས་ཀྱི་རེད། དེ་འདྲ་ཡིན་དུས་དེ་ནས་ང་རང་གི་སྨོན་ལམ་ག་རེ་ཞུ་གི་ཡོད་རེད་ཟེར་ན། རྒྱལ་བ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་རྒྱ་གར་ལ་ཚུར་ཕེབས། རྒྱ་གར་གཞུང་དང་མཉམ་པོ་ལ་ག་རེ་གནང་དགོས་ཀྱི་ཡོད་ན་ཚང་མ་དེ་ནས་ཆོས་དང་མཐུན་པ་ཅིག་གནང་ཟེར། དེ་གནང་ནས་གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་ཆེན་པོ་འདི་འདྲས་རེད་ཚར་བ་རེད། སྐུ་མདུན་ལ་མཇལ་ཁ་གནང་ཟེར། དེར་ཁྱེད་རྣམ་པ་གཉིས་ཆོས་ཀྱི་ཐུགས་སྤྲོ་ག་རེ་གནང་གི་གནང་ཡོད་ན་གནང་ཟེར། དེ་ཚར་ན་ཨ་ནི་གདན་ས་རུམ་བཏེག་ལ་ཤར་རྒྱག་ཕེབས། གདན་ས་རུམ་བཏེག་ལ་བཞུགས་ནས། རྩ་བའི་བླ་མ་རྡོ་རྗེ་འཆང་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་ག་འདྲས་སེ་ནས་བཞུགས་པ་ནང་བཞིན། ཆོས་ཀྱི་འཁོར་ལོ་བསྐོར། འགྲོ་བའི་དོན་མཛད། དེ་ནས་དབུ་ཞྭ་མཐོང་གྲོལ་རིན་པོ་ཆེ། དམ་རྫས་རིལ་ནག་རིན་པོ་ཆེ། གཞན་ཡང་ད་དེ་ནས་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་རེད། འོ་དེ་ནང་བཞིན་བྱས་ནས་བཞུགས་རོགས་གྱིས་ཟེར་ནས་དེ་ངེད་ཀྱིས་གསོལ་བ་བཏབ་ཡ་ཡིན། ད་དེ་ངས་ཁྱེད་རང་ཚོ་ལ་ལབ་ཀྱི་ཡོད། ད་ང་ཁོང་མཇལ་སོང་ན་ཡང་ཞུ་ཡ་དེ་ཡིན་ད། དེ་མ་གཏོགས་ང་གཞན་ཚིག་ཐོས་པ་གཅིག་ཞུ་ཡ་མེད། ཚིག་མར་ཕབ་ཡ་གཅིག་ཡང་མེད། ཁྱེད་རང་ཚོ་གིས་དེ་འགྲུབ་པའི་གི་སྨོན་ལམ་རྒྱབ་ཤོག་ཨ། དངོས་གནས། དེ་ནི་ལྷ་དང་བླ་མའི་གི་བྱིན་རླབས་ལ་བརྟེན་ནས་ག་རེ་ཡིན་ནའང་འགྲུབ་ཀྱི་རེད་བ། དམ་ཚིག་འགྱུར་བ་མེད་པ། དམ་ཚིག་འགྱུར་བ་མེད་པ་དེ་རྡོ་རྗེ་བྲག་ལྟ་བུ་རེད། འགྱུར་བ་ཡོད་མ་རེད། ང་རྩ་བའི་བླ་མ་ལ་དམ་ཚིག་ཉམས་ཆག་མེད། གོང་ས་སྐྱབས་མགོན་ཆེན་པོ་ལ་དམ་ཚིག་ཉམས་ཆག་མེད། རྩ་བའི་བླ་མ་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་ལ་དམ་ཚིག་ཉམས་ཆག་མེད། དེ་ལ་བརྟེན་ནས་ངས་སྨོན་ལམ་བརྒྱབ་པ་དེ་འགྲུབ་ཀྱི་རེད། ངའི་སྨོན་ལམ་ལ་ནུས་པ་ཡོད། འགྲུབ་ཀྱི་རེད། ཨོ། དེ་ནང་བཞིན་གྱི་ངས་སྨོན་ལམ་རྒྱག་ཡ་དེ་ཁོང་གི་ཡང་སྲིད་ཀྱི་དོན་དག་ལ་སྨོན་ལམ་རྒྱབ་དགོས་པ་རེད་པ། ཡང་སྲིད་མ་འཁྲུལ་བ་རེད། ཨོ། དེ་ག་རེ་བྱས་ནས་རེད་ཟེར་གྱི་ཡོད་ན། རྒྱལ་བ་ཐམས་ཅད་མཁྱེན་པ་གི་ཡེ་ཤེས་ཀྱི་གཟིགས་པ་དེ་གཅིག་རྩ་བའི་བླ་མ་རྡོ་རྗེ་འཆང་སྐུ་གོང་མ་གིས་ང་ལ་བདག་གི་ཞལ་ཆེམས་གནང་བ་དེ་གཉིས། ཨོ་རྒྱན་གུ་རུ་རིན་པོ་ཆེ་གིས་ལུང་བསྟན་ནས། ཀརྨ་པ་སྐུ་ཕྲེང་21་གི་བར་དུ་ལ་མཚན་གནང་ཡོད་རེད། ལུང་བསྟན་ཡོད་རེད། མཚན་གནང་ཡོད་རེད། ད་ལྟ་སྐུ་ཕྲེང་18་པ་གི་མཚན་ཡོད་རེད། 19་པ་གི་མཚན་ཡོད་རེད། 20་པ་གི་མཚན་ཡོད་རེད། 21་བར་དུ་ལ་མཚན་ཡོད་རེད། གུ་རུ་རིན་པོ་ཆེ་གིས་མཚན་གནང་བཞག་པ། ཨོ། དེ་འདྲ་བཀའ་ཚད་མ་ལུང་ཚད་མ་རྒྱུ་མཚན་ཚད་མ་མང་པོ་ལ་བརྟེན་ནས་ཡང་དག་པ་རེད་ལབ་ཀྱི་ཡོད་མ་གཏོགས་གཞན་ལ་རྒྱུ་མཚན་གང་ཡང་མེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་ཁོང་གི་མཛད་པ་དེ་གོང་མ་གི་མཛད་པ་སྐྱོང་དགོས་པ། ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་ནས་སྤྲུལ་སྐུ་རང་བྱུང་རིག་པའི་རྡོ་རྗེ་བར་དུ་ག་འདྲའི་མཛད་ཡོད་པ་དེ་ད་ཁོང་གིས་མུ་མཐུད་དགོས་པ་རེད་པ། ཁོང་རང་ལ་ངས་ཚར་མང་པོ་ཞུ་ཚར་བ་ཡིན། ཡི་གེ་བྲིས་ནས་ཡང་ཕུལ་ཚར་བ་ཡིན། དངོས་སུ་མཇལ་ན་ཡང་དེ་ཞུ་ནས་ངས་ཨུ་ཚུགས་རྒྱབ་ཡ་ཡིན། དེ་གི་དོན་དག་འགྲུབ་པའི་གི་ཁྱེད་རང་ཚོས་ཐུགས་སྨོན་གནང་བ། འོ་དེ་རེད། འོ་ཡ། ད་ང་རང་ལ་སེམས་ཀྱི་ཐོག་ནས་ད་ངེད་ཀྱི་རྩ་བའི་བླ་མ་གི་དགོངས་པ་ཆ་ཚང་མ་དེ་བརྒྱ་ཆ་100་ཐམ་པ་ཅིག་མ་འགྲུབ་པ་དེ་དེ་ཡིན། བརྒྱ་ཆ་99་འགྲུབ་ཚར་བ་ཡིན་བསམ་གྱི་ཡོད་རེད། དེ་ང་རང་གི་སེམས་ཀྱི་ཁྱད་པར་རེད། དེ་ནས་ཁྱེད་རང་ཚང་མས་ཀྱི། ཁྱེད་རང་ཚོ་ཚང་མས་ཀྱི། ཁྱེད་རང་ཚོ་ཚང་མས་ཀྱི་བསྟན་པ་སྤྱི་དང་བྱེ་བྲག་གི་དོན་དག་ལ་བསམ་བློ་བཏང་ནས་རང་དོན་རང་གཅེས་བྱས་ནས་ཨ་ནི་སྨོན་ལམ་རྒྱབ་ཤོག་ཨ། འོ་ལེགས་སོ། མཛད་རིམ་13་པ། མཁན་པོ་གསར་པ་རྣམ་པ་མདོ་སྔགས་གཞུང་ཆེན་གྱི་ཁག་གི་དམ་བཅའ་ཞུ་རྒྱུ་དང་དམ་པའི་ཆོས་ཀྱི་ལེགས་བཤད་འཆད་པའི་སྒོ་ནས་རྒྱལ་བ་དགྱེས་པའི་མཆོད་སྤྲིན་འབུལ་རྒྱུ། མཉམ་སྒོམ་མཆོག་ལྡན་རྡོ་རྗེ་བཙུན་མོ་གསང་བ་དགྱེས་པའི་རོལ་པ་ན། བདེ་ཆེན་ཆགས་པའི་ཐུགས་རྒྱུད་བདེ་བ་བཅོམ་ལྡན་དགྱེས་པ་རྡོ་རྗེ་དང་། གང་འདུལ་རྣམ་རོལ་རྡོ་རྗེའི་ཐུགས་ཀྱི་སྣ་ཚོགས་པདྨའི་འོད་ཟེར། ཟབ་ལམ་རྔམ་པ་ནམ་མཁའི་དབྱིངས་སུ་བརྒྱུད་པའི་སྲོལ་འཛིན་རྣམས་ལ་འདུད། གྲངས་མེད་གདུལ་བྱའི་ཕ་ལམ་ཡངས་པའི་ངོས། ས་ཕྱོགས་མཚན་དཔེའི་གཟི་བྱིན་འབར་བའི། རྣམ་དཀར་འཕྲིན་ལས་འོད་སྣང་འབུམ་འཕྲོ་བའི། འཇམ་མགོན་ཉིན་བྱེད་འོད་པོ་ཁྱེད་ལ་འདུད། རབ་འབྱམས་སྐྱབས་ཀྱི་མགོན་པོ་ཇི་སྙེད་པ། གཅིག་ཏུ་བསྡུས་པ་འདི་ཕྱི་གཉིས་ཀྱི་མགོན། ཁྱབ་བདག་རྡོ་རྗེ་འཆང།